རང་ཞོགས་ཀའི་ཤོ་ལོ་ཀ་བརྒྱད་མ་གཏོགས་ཕྱིན་མི་འདུག་ད་ང་ཚོའི་རྩོད་པ་དེ་དཔེ་ཚོ་ནང་ཡོད་ས་རེད། ད་ཡིན་ནའི་ད་ཞེ་པོ་ཅིག་རྒྱུག་གི་ཡིན་ད། ད་རང་ཞོགས་ཀའི་ཤོ་ལོ་ཀ་བརྒྱད་པ་དེ་མི་གསོད་པ་དང་རྐུ་སྤོང་དང་། མི་གསོད་པ་ཞེས་པས་དེ་གསོད་པ་སྤོང་། རྐུ་སྤོང་དང་ཞེས་པས་མ་བྱིན་པ་ལེན་པ་སྤོང་། གཞན་གྱི་ཆུང་མ་སྤོང་བ་ཞེས་པས་གཞན་གྱི་ཆུང་མ་དེ་དངོས་སུ་སྨོས་ནས། དེ་དང་མཚུངས་པའི་གཞན་དག་ལས་བྱས་ནས། འདོད་པ་ལ་ལོག་པར་གཡེམ་པ་སྤོང་། ལོག་པར་སྨྲ་བ་འདུ་ཤེས་ལོག་པར་བྱས་ནས་སྨྲ་བ་དེ་རྫུན་སྤོང་། གང་ཟག་མཐུན་པ་གཉིས་མི་མཐུན་པར་བྱེད་པ་དང་། མི་མཐུན་པ་མི་འདུམ་པར་བྱེད་པའི་ཕྲ་མ་སྤོང་བ། གཞན་གྱི་བློ་ལ་གནོད་པའི་ཚིག་རྩུབ་པ་སྤོང་བ། དོན་དང་མ་འབྲེལ་བའི་ངག་འཁྱལ་པ་སྤོང་བ། དེ་དག་ཡང་དག་པར་སྡོམ་པར་བྱེད་པ་དེ་ལུས་ངག་གི་མི་དགེ་བ་བདུན་སྡོམ་པའི་ཚུལ་ཁྲིམས་དང་། ཡིད་ཀྱི་མི་དགེ་བ་གསུམ་སྡོམ་པའི་ཚུལ་ཁྲིམས་དེ་ལ། ཆགས་དང་གནོད་སེམས་མེད་པ་པ། ཆགས་པ་དེ་ནམ་རྒྱུན་ང་ཚོ་ཆགས་ཅན་ཟེར་ཡག་གི་བརྣབ་སེམས་དེ་རེད། བརྣབ་སེམས་ཞེས་པ་དེ་གཞན་གྱི་ནོར་དེ་རང་ལ་ཐོབ་ན་སྙམ་པའི་འདུན་པ་དེ་བརྣབ་སེམས་བྱས་པ་ཡིན་ཙང་། སྐབས་རེ་དེ་ལ་ཡང་ཆགས་པ་ཟེར་ལབ་ཀྱི་ཡོད་རེད། དེ་ནས་གནོད་པར་སེམས་པ་དེ་གཞན་གྱི་ནོར་དང་གཞན་གྱི་མཁར་དབང་ལ་སོགས་པ་རང་ལ་ཐོབ་པར་འདོད་པ་དེ་བརྣབ་སེམས་དང་། གཞན་ལ་འཚེ་བར་འདོད་པ་དེ་གནོད་སེམས་བྱས། དེ་ལྟ་བུ་བརྣབ་པ་དང་གནོད་པའི་སེམས་མེད་པ་བྱས། ཉིད་ཀྱི་ལྟ་བ་ཡོངས་སྤོང་བ། ཉིད་ཀྱི་ལྟ་བ་ཡོངས་སྤོང་བ་ཟེར་དུས་སྐབས་ལ། གཞན་གྱི་རྙེད་པ་བདག་གིས་ཐོབ་ན་ཅི་མ་རུང་སྙམ་པའི་ཆགས་པ་དང་། གཞན་ལ་བསྐུར་ནས་མནར་སོང་བའི་གནོད་སེམས་བྱེད་ཡ་ལ་འདོད་པ་བྱེད་པའི་ལྟ་བ་དེ་གཅིག་རེད། དེ་ནི་ལས་འབྲས་ལ་སྐུར་བ་མེད་པ། ལས་འབྲས་ལ་སྐུར་བ་འདེབས་པའི་མེད་པ་ཉིད་ཀྱི་ལྟ་བ། འོ་དེ་འདྲ་བ་དེ་ཡིད་ཀྱི་མི་དགེ་བ་གསུམ་ལོག་ལྟ་དེ་རེད། ཉིད་ཀྱི་ལྟ་བ་ཡོངས་སྤོང་བ་ཟེར་ཡ་དེ་ལོག་ལྟ་བྱེད། བརྣབ་སེམས་དང་གནོད་སེམས་བྱས་ན་སྐྱོན་མེད་བསམ་པ་དང་། ལས་རྒྱུ་འབྲས་ཡོད་མ་རེད་བསམ་པའི་ཆད་པར་ལྟ་བ་དེ་ལོག་ལྟ་དེ་རེད། དེ་འདྲ་བ་ཡོངས་སུ་སྤོང་བ། དེ་དག་དེ་ཡོངས་སུ་སྤོང་བ་དེ་དག་ག་རེ་ལབ་ཀྱི་རེད་ཟེར་ན། དཀར་པོའི་ལས་ལམ་10་ཟེར་ནས་ལབ་ཀྱི་རེད། དཀར་པོའི་ལས་ལམ་10་དེ་ཕར་ལྡོག་པ་ཡིན་ན། དེ་དག་མི་སྤོང་བ་དེ་བཅས་དེ་ནག་པོའི་ལས་ལམ་10་རེད་ཟེར་ནས། ལུས་ངག་ཡིད་གསུམ་གྱི་དགེ་བ་དང་མི་དགེ་བའི་ལས་ཀྱི་ལམ་དེ་བཅས་དེ་ཆེ་ལོང་ཙམ་དུ་བསྡུས་པ་ཡིན་ན། མཛོད་ཀྱི་ནང་ལ་དེ་ལས་ཆེ་ལོང་བསྡུས་ནས་ནི། མི་དགེ་བ་ནི་10་བཤད་དོ་གསུངས་པ་ནང་བཞིན། མི་དགེ་བ་10་དང་དེ་སྤོང་བའི་དགེ་བ་10་བྱས་ནས་ལུས་ངག་ཡིད་གསུམ་གྱི་དེ་བཅས་དེ་གཅིག་རེད། ད་དེའི་རྗེས་ལ་འདི་ནང་ལ་ཡང་བསྐྱར་སྤོང་བའི་རྣམ་གཞག་གསུམ་ཅིག་གསུངས་ཡོད་རེད། དེ་ག་རེ་ཟེར་ན་ཆང་མི་འཐུང་བ་དེ་གཅིག་རེད། ཆང་འཐུང་བ་དེ་ཉེས་པ་ཐམས་ཅད་ཀྱི་འབྱུང་གནས་ཡིན་ཙང་ཆང་འཐུང་བ་བཀག་པ་རེད། ཆང་མ་འཐུང་བའི་སྐབས་ལ་འཚེ་བ་ལ་སོགས་པ་མི་བྱེད་མཁན་ཅིག་ཡིན་ན་ཡང་ཆང་འཐུང་བའི་སྐབས་ལ་ཆང་གིས་མྱོས་ནས་འཚེ་བ་བྱེད་པའི་གོ་སྐབས་ཡོད་པ་ཡིན་ཙང་། ཆང་གཙོ་བོར་གྱུར་པའི་སྨྱོ་འགྱུར་གྱི་བཏུང་བ་ཡོངས་སུ་རྫོགས་པ་དེ་བཀག་པ་རེད། སྨྱོ་འགྱུར་གྱི་བཏུང་བ་ག་འདྲས་ཅིག་ཡིན་ནའི་དགག་དགོས་རེད་མ་གཏོགས་ཆང་མིན་པའི་སྨྱོ་འགྱུར་གྱི་བཏུང་བ་དེ་བྱས་ཏེ་མ་བཀག་པ་མ་རེད། ཆང་ཞེས་པ་དེ་དངོས་སུ་མཚོན་པ་ཙམ་བྱས་ནས་དེས་མཚོན་པའི་སྨྱོ་འགྱུར་གྱི་བཏུང་བ་ཡོངས་སུ་རྫོགས་པ་བཀག་པ་དེ་ཆང་མི་འཐུང་བ་དེ་གཅིག་རེད། ད་འཚོ་བ་བཟང་ཟེར་ཡ་དེ་གལ་ཆེན་པོ་རེད། རང་གི་ནམ་རྒྱུན་འཚོ་བ་ག་འདྲས་ཅིག་ཡིན་ནའི་དེ་ལོག་པའི་འཚོ་བ་དང་མ་འདྲེས་པ་བྱས་ནས། ཡང་དག་པའི་འཚོ་བ་གིས་འཚོ་ཐུབ་པ་བྱེད་ཡ་དེ་སྤྱིར་ཁྱིམ་པ་དང་རབ་བྱུང་ཡོངས་རྫོགས་ལ་གལ་ཆེན་པོ་རེད་ལ། ཨ་ནི་ལྷག་པར་དུ་ཡང་རབ་ཏུ་བྱུང་བ་ཚོ་ལ་དེ་བས་ཀྱང་གི་གལ་ཆེན་པོ་རེད། བྱས་ཙང་འཚོ་བ་བཟང་ཞེས་པའི་བཟང་སྟངས་དེ་ལོག་པའི་འཚོ་བ་དང་མ་འདྲེས་པ་ཅིག་དགོས་རེད། ལོག་པའི་འཚོ་བ་ལ་མདོ་ནས་ལྔ་བཤད་པ་རེད། ཚུལ་འཆོས་ཀྱི་སྒོ་ནས་འཚོལ་བའི་རྙེད་པ་དེ་ལོག་པའི་འཚོ་བ་གཅིག་རེད། ཚུལ་འཆོས་ཀྱི་སྒོ་ནས་འཚོལ་བའི་རྙེད་པ་ཟེར་དུས་སྐབས་ལ། སོ་སོ་པས་ནམ་རྒྱུན་ཆོས་ར་བ་བྱེད་ཀྱི་མེད་ནའི་བྱེད་ཀྱི་ཡོད་མདོག་མདོག་བྱས་ནས་གཞན་གྱི་ངོ་ལ་ཡ། མི་མ་མཐོང་ས་ལ་གང་བྱུང་མ་བྱུང་བྱས་བསྡད་མཁན་དེ་ཚོས་མིའི་མཐོང་ས་ལ་སྦྱིན་བདག་དད་པ་འགྲོ་ཡག་གི་ཆེད་དུ། ཆོས་གོས་སྣ་ཚོགས་བཅས་ཡིན་མདོག་ཁ་པོ་གོན་བྱས་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ཁ་འདོན་བྱེད་ཀྱི་ཡོད་བཟོ་འདྲ་པོ། དགོང་དག་ཕྱི་པོ་བར་དུ་སྒོམ་བརྒྱབ་ནས་བསྡད་ཀྱི་ཡོད་བཟོ་འདྲ་པོ། དེ་ལ་མི་ལ་བསྟན་ཡག་བྱེད་པ་དེ་ལ་ཚུལ་འཆོས་ཟེར་གྱི་རེད། སོ་སོའི་སྤྱོད་པ་དེ་རང་བཞིན་དུ་མ་བཞག་པ་བྱས་ནས་བཅོས་མ་བྱས་ནས། བཅོས་མ་བྱས་པ་དེ་ལ་གཉིས་ཡོད་རེད། གཞན་མི་དད་པ་སྤང་བ་དང་། ཁྱིམ་པ་སུན་འབྱིན་མི་འབྱུང་བའི་ཆེད་དུ་བཅོས་མ་བྱས་པ་དེ་འགྲིག་གི་རེད། ཡིན་ན་ཡང་དེ་འདྲས་མ་བྱས་པ་བྱས་ཁ་ཤས་ཀྱིས་བཅོས་མ་བྱེད་ཡག་གི་བསམ་བློ་དེ་ག་རེ་ཡོད་རེད་ཟེར་ན། གྲྭ་པ་ཚོ་ལ་དད་པ་ལོག་ན་འགྲིག་གི་མ་རེད། རབ་ཏུ་བྱུང་བའི་ཁྱིམ་པའི་དད་པ་སུན་འབྱིན་པའི་ལས་ཀ་བྱས་ན་འགྲིག་གི་མ་རེད། རབ་ཏུ་བྱུང་བ་ལ་ཁྱིམ་པ་ཚོས་ཁ་བཏང་ཡག་བྱས་ན་འགྲིག་གི་མ་རེད། སངས་རྒྱས་ཀྱིས་བཅས་པ་མང་ཆེ་བ་ཅིག་གིས། རང་བཞིན་གྱི་ཁ་ན་མ་ཐོ་བ་དང་མ་འབྲེལ་བའི་བཅས་རྐྱང་གི་བཅས་པ་མང་ཆེ་བ་ཅིག་གིས་སྤྱི་ཚོགས་ཀྱི་ནང་ལ་མིས་ཁ་མི་བཏང་ཡག་གི་དོན་དག་ལ་བཟོས་བཞག་པའི་བཅས་པ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ རབ་ཏུ་བྱུང་བས་མིས་ཁ་བཏང་པ་བྱས་ན་འགྲིག་གི་མ་རེད་བསམ། དེ་འདྲའི་གི་དབང་གིས་ནམ་རྒྱུན་ཞེ་དྲག་ཚུལ་ཁྲིམས་སྲུང་མི་ཐུབ་མཁན་ཅིག་ཡིན་ནའི་ཁྱིམ་པས་མཐོང་ས་ལ་ཚུལ་ཁྲིམས་སྲུང་ནས། རབ་ཏུ་བྱུང་བས་མཐོང་ར་བོ་མི་ལ་ཡ་བྱེད་ཡག་གི་དོན་དུ་ཚུལ་འཆོས་བྱས་པ་དེ་སྐྱོན་མེད་པ་རེད། ད་དེ་འདྲའི་ཚུལ་འཆོས་བྱེད་མཁན་དཀོན་པོ་རེད། ཡིན་ནའི་ཚུལ་འཆོས་བྱེད་མཁན་མང་ཆེ་བ་ག་རེ་བྱེད་དགོས་རེད་ཟེར་ན། སྦྱིན་བདག་ཁུག་ཡག་གི་ཆེད་དུ། ད་རེས་སང་ཉིན་བོད་པ་ཚོས་བསྒྲུབ་བྱ་གཙོ་བོ་གཅིག་སྦྱིན་བདག་བཙལ་ཡག་དེ་རེད་བ། དེ་ཡིན་ཙང་བོད་པའི་ནང་ལ་བོད་པའི་གྲྭ་པའི་ནང་ལ་ཚུལ་འཆོས་བྱེད་མཁན་མང་པོ་ཡོད་རེད། ཞྭ་མོ་དང་གཅིག་ཆོས་གོས་ལ་སོགས་པ་འདྲ་མི་འདྲ་ཡར་གོན་ནས་ནི་ནུབ་ཕྱོགས་པ་དེ་ཚོ་མགོ་སྐོར་བཏང་ཡག་གི་ཆེད་དུ་བྱས་བསྡད་ཡག་དེ་ལ་ཚུལ་འཆོས་ཟེར་གི་རེད། ཁྱིམ་པ་ལ་ཡིན་ན། ཁྱིམ་པ་ཡིན་ན་ཚུལ་འཆོས་ཟེར་ཡ་དེ་ག་རེ་རེད་ཟེར་ན་གཡོ་སྒྱུ་བྱེད་པ་ལ་གོ་བ་རེད། དྲི་བཟང་ལ་སོགས་པ་གཡོ་སྒྱུ་བྱེད་པ་དེ་ལ། དེ་ནས་ཚུལ་འཆོས་བྱེད། རབ་ཏུ་བྱུང་བའི་མིའི་མདུན་ལ་ཡ་ཚུལ་ཁྲིམས་གཙང་མདོག་ཁ་པོ་བྱེད་པ་དེ་ལ་ཚུལ་འཆོས་བྱེད། དེ་ནས་ཁ་གསག་ཞེས་པ་དེ་རེད། ཁ་གསག་ཟེར་དུས་སྐབས་ལ། ཁ་མཁས་པོ་བཤད་ནས། མི་ལ་ཡ་ཁ་མཁས་པོ་བཤད་ནས། གཉིས་པ་ཐོབ་ཡག་གི་ཆེད་དུ་ཁ་མཁས་པོ་བཤད་ཡག་དེ་རེད། འདུལ་བའི་ནང་ལ་ཡོང་གི་འདུག་ཨང་། ཁྱིམ་བདག་དཔག་བསམ་གྱི་ལྗོན་པ་ལྟ་བུ་ཁྱོད་ཀྱི་དྲུང་དུ་ཁོ་ཐག་རིང་པོ་ནས་ཡོང་སོང་། ཁྱེད་རང་སྦྱིན་པ་བཏང་མཁན་དཔག་བསམ་གྱི་ལྗོན་པ་ནང་བཞིན་ཡོད་རེད་ཟེར་གྱི་འདུག་དེ་ང་ཐག་རིང་པོ་ཞིག་ནས་ཡོང་བ་ཡིན་ཟེར་དུས་སྐབས་སྤྲད་རོགས་བྱེད་ལབ་དགོས་པ་མ་རེད་དེ། ཁོ་བསྟོད་ར་བཏང་ནས་གང་བྱས། དེ་བྱེད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། རང་ལ་གཉིས་པ་ཐོབ་ཡག་གི་ཐབས་ཅིག་བྱེད་ཀྱི་ཡོད་རེད། དེ་ལྟ་བུ་དེ་ལ་ཁ་མཁས་པ་བཤད་ནས། ཁྱེད་རང་སྦྱིན་བདག་ཡག་པོ་ཞེ་དྲག་ཡོད་རེད་ཟེར་གྱི་འདུག་ཟེར་ཡ་རེད་པོ། ཁྱེད་རང་གཏོང་ཕོད་ཆེན་པོ་ཡོད་རེད་ཟེར་གྱི་འདུག་ཟེར་ཡ་རེད་པོ། དེ་འདྲས་བྱས་ནས། མི་ལ་ཡ་ངོ་བསྟོད་བྱས་ནས་བཤད་པ་དེ་ལ་ཡ་ཁ་གསག་ཟེར་གྱི་རེད། ཁྱེད་རང་ངའི་དཔེ་སྦྱིན་བདག་གཙོ་བོ་དེ་ཡིན་ཟེར་ཡག་གི་བཟོ་འདྲ་པོ། ད་ཁྱེད་རང་མེད་ན་ང་ཅིག་ཚུགས་ས་མ་རེད་ཟེར་རེད་པོ། དེ་འདྲས་བཤད་པ་དེ་ལ་ཁ་གསག་རེད། དེ་ནས་གཉིས་པ་དེ་གཞོགས་སློང་། གསུམ་པ་དེ་གཞོགས་སློང་ཟེར་ཡག་དེ་རེད། གཞོགས་སློང་ཟེར་ཡག་དེ་དོན་དག་གཞན་པ་ཅིག་བཤད་ནས། ཨ་ནི་གཞན་པ་ཅིག་བྱས་ནས་ལབ་ཡོང་ཡག་དེ། འདི་ཡག་པོ་འདུག་ག་ཟེར་ནས་ལབ་པ་དེ་མཚམས་རེ་གཞོགས་སློང་ལ་འགྲོ་སྲིད་པ་ཅིག་རེད། ང་རའི་ཉམས་མྱོང་དེ་འདྲ་ཡོད། ད་ད་རེས་སང་ཉིན་ངས་དེ་བ་ཇི་ལྟར་མཐོང་དུས་སྐབས་ལ་འདི་ཡག་པོ་འདུག་ཟེར་ནས་ལབ་མ་ནུས་པ་དེ་འདྲ་ཡོད། ཅི་ཅི་འདི་འདྲ་སྙིང་རྗེ་པོ་འདུག་ག་ཡག་པོ་འདུག་ག་ཟེར་ལབ་དུས་སྐབས་ལ། འདི་བྱས་ན་ཁྱེད་རང་ཁྱེར་འགྲོ་ཟེར་ནས་ལམ་སང་མི་ཁ་ཤས་ཀྱིས་དེ་འདྲ་ལབ་མཁན་དེ་འདྲ་ཡོང་གི་འདུག་ཨང་། སྔས་མ་ང་མ་ཌ་ར་སི་ཕྱིན་པའི་སྐབས་ལ་ཡ་མ་ཌ་ར་སི་ལ་ཡ་བཏིང་ཡག་གི་རྩྭ་གི་རྩྭ་གདན་དེ་འདྲ་ཅིག་ཡོད་རེད། དེ་ག་པར་བཟོས་པ་རེད། འདི་འདྲ་ཆགས་པོ་འདུག་ག་ཟེར་ནས་ངས་རྣམ་པར་རྟོག་མེད་བྱས་ནས་འདུག་ཟེར་ལབ་ནས། རྗེས་མ་ང་ཡར་ཡོང་དུས་སྐབས་ལ་ངའི་མཉམ་དུ་ལ་དེ་འདྲའི་སྒྲིག་སྒྲིག་ཅིག་གཉིས་ངའི་ཅ་ལག་མཉམ་དུ་ལ་བཞག་ཤག་ཨོ་དེ་འདྲས་ཀྱི་བཟོ་འདྲ་པོ་དང་། ད་དེ་འདྲས་བྱས་པ་དེ་ལ་གཞོགས་སློང་ཟེར་ཡག་དེ་རེད། ད་ཀུན་སློང་མེད་ན་ཏོག་ཙམ་དྲག་གི་ཡོད་རྒྱུ་རེད་པ། ཅིག་རག་མི་ཡོང་བསམ་པའི་བསྟོད་ར་བཏང་པ་དེ་གཞོགས་སློང་དང་། ཨ་ནི། དེའི་དོན་དག་ལ་ཡ་ཅིག་ལས་ཀ་བྱས་པ་དང་། ཨོ་དེ་བྱས་དེ་ལ་གཞོགས་སློང་ཟེར་གྱི་རེད། དེ་ནས་ཐོབ་ཅིང་འཇལ་བ། ཐོབ་ཅིང་འཇལ་བ་ཟེར་ཡ་དེ། ཁྱེད་རང་ཚོའི་པཱ་ལགས་ཨ་མ་ལགས་དེ་ཚོའི་སྐབས་ལ་ཡིན་ན། ཨ་ནི་དགེ་སློང་ཚོ་ལ་ཡ་ཅི་ཅི་མ་མ་ཀོ་ཀོ་སྤྲད་ཀྱི་ཡོད་རེད་ཟེར་ཡ་གི་བཟོ་འདྲ་པོ་དང་། ཨ་ནི་ཡང་ཕྱོགས་གཞན་པ་གཅིག་ནས། ད་ཁྱེད་རང་ཚོ་བསོད་བདེ་ཆེན་པོ་རེད། ང་ལྟ་བུའི་དེ་ནས་སྦྱིན་གནས་ཁྱེད་རང་ཚོ་ནང་ལ་ད་རེས་གློ་བུར་ལ་སླེབས་པ་དེ་ཁྱེད་རང་ཚོ་བསོད་བདེ་ཆེན་པོ་རེད་ཟེར་ཡག་གི་བཟོ་འདྲ་པོ། རང་ཉིད་རྩ་ཆེན་པོ་ཡིན་པ་དང་། ཡང་མིན་ན། ཨ་ནི་མི་གཞན་པ་གཅིག་གིས་སྦྱིན་པ་གཏོང་རབས་དང་། འོ་ད་དེ་འདྲས་ཀྱི་བཟོ་འདྲ་པོ་འདུག་ཟེར་ནས་ཐབས་ཀྱི་སྒོ་ནས་བྱས་པ་དེ་ལ་ཐོབ་ཅིང་འཇལ་བ་ཟེར་ཡ་དེ་རེད། དེ་ནས་ལྔ་པ་དེ་རྙེད་པའི་རྙེད་པ་འཚོལ་བ་ཟེར་ཡ་དེ་རེད། རྙེད་པའི་རྙེད་པ་འཚོལ་བ་ཟེར་ཡ་དེ་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་པ། རྟ་རྔ་གི་གཡག་རུ་བྲལ་དགོས་རེད་ཟེར་ནས་ཕར་ཏོག་ཙམ་སྤྲད་ནས་ཚུར། ཆེན་པོ་ཅིག་ཡོང་ཡག་གི་ཐབས་ཤེས་བྱས་པ། སྦྱིན་བདག་ཚོའི་རྩ་ལ་ཁ་བཏགས་གཏོང་གར་འགྲོ་མཁན་གྱི་བཟོ་འདྲ་པོ། སྦྱིན་བདག་ཚོ་ལ་བྱིན་རྟེན་སྤྲད་ཡག་གི་བཟོ་འདྲ་པོ། སྦྱིན་བདག་ཚོ་ལ་ལག་རྟགས་སྤྲད་ཡག་གི་བཟོ་འདྲ་པོ་བྱས་ཏེ་རྙེད་པའི་རྙེད་པ་འཚོལ་བ་ཟེར་ཡ་དེ་རེད། ཡང་དེ་འདྲས་མ་ཡིན་པ་བྱས་ནས་ང་ལ་རྙེད་པ་འདི་འདྲས་ཅིག་རྒྱལ་པོ་ཅི་ཅི་མ་མ་ཀོ་ཀོ་ཅིག་སྤྲད་སོང་། མི་ཆེན་པོ་ཅིག་གིས་སྤྲད་སོང་། ཅི་ཅི་མ་མ་ཀོ་ཀོ་ཅིག་ངས་མ་ལེན་པ་ཡིན་ཟེར་ཡག་གི་བཟོ་འདྲ་པོ། སྦྱིན་བདག་མི་ཚང་ཆེན་པོ་ཅིག་གིས་ང་ལ་ཚོན་ཁྲ་ཡོད་པའི་ཊི་ཝི་ཅིག་སྤྲད་སོང་སྟེ་ངས་དེ་མ་ལེན་པ་ཡིན་ཟེར་ཡག་གི་བཟོ་འདྲ་པོ། ཅི་ཅི་མ་མ་ཀོ་ཀོ་ང་ལེན་རོགས་གྱིས་ཟེར་གི་འདུག་ལེན་གི་མེད་ཟེར་ལབ་པ་ཡིན་ཟེར་ཡག་གི་བཟོ་འདྲ་པོ། ཨོ་དེ་འདྲས་དེ་འདྲས་ཀྱི་བཟོ་འདྲ་པོ་བྱས་ནས་རྙེད་པའི་ཐོག་ནས་རྙེད་པ་འཚོལ་བ་དེ་ལ་རྙེད་པའི་རྙེད་པ་འཚོལ་བ་ཟེར་ཡ་དེ་རེད། ཨོ་དེ་འདྲ་བའི་ལོག་པའི་འཚོ་བ་དང་མ་འདྲེས་པའི་འཚོ་བ་གཙང་མ་བྱེད་དགོས་ཡ་དེ་འདི་གཅིག་རེད། དེ་ནས་དེ་ཡན་ཆད་ཀྱིས་སྤོང་བར་བྱ་བའི་ཆོས་13ཟེར་ཡ་དེ་རེད། མི་དགེ་བ་10བྱས། མི་དགེ་བ་10འི་སྒང་ལ། མི་དགེ་བ་10འི་སྒང་ལ་ཡ་ཆང་མི་འཐུང་བ་དེ་གི་11བྱས། ལོག་པའི་འཚོ་བ་སྤངས་དེ་གིས་རྒྱུ་གཉིས་བྱས། རྣམ་པར་མི་འཚེ་བ་དེ་ངས་ལས་དེ་བྱ། རྣམ་མི་འཚེ་དང་། སྐབས་འདིའི་རྣམ་པར་མི་འཚེ་བ་དེ་སྲོག་གཅོད་པ་དང་མ་བྱིན་པ་ལེན་པ། ལོག་པ་ལ་ལོག་པར་གཡེང་བ། དེ་ནང་བཞིན་གྱི་རྫུན་དང་ཕྲ་མ་ཚིག་རྩུབ་དང་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དེ་ཚོའི་ནང་ལ་མ་འདུས་པའི་གཞན་ཡང་འཚེ་བ་དེ་འདྲ་ཡོང་སྲིད་པ་ཅིག་རེད། སྲོག་བཅད་པ་མ་ཡིན་པ་ཡིན་ནའི་རྡུང་རྡེག་བྱེད་པ་དང་། འཇིགས་སྣང་བསྐུལ་བ་ལ་སོགས་པ་འོ་དེ་འདྲས་ཀྱི་རྣམ་པར་འཚེ་བ་གཞན་པ་དེ་བཅས་དེ་གང་ག་ལོ་རྣམ་པར་མི་འཚེ་བ་འདིའི་ནང་ལ་འདུས་ཕྱིན་པ་རེད། མི་དགེ་བ་བཅུ་སོ་སོའི་ངོ་སྐལ་དུ་གྱུར་པའི་འཚེ་བ་དེ། ལྟ་མ་མི་དགེ་བ་བཅུ་སྤངས་པའི་སྐབས་ལ་ཡར་བཤད་ཚར་བ་རེད། ད་དེ་ཚོའི་ནང་ལ་མ་འདུས་པའི་ད་དུང་འཚེ་བ་གཞན་དག་ཅིག་ལྷག་བསྡད་ཡོད་པ་ཡིན་ན། དཔེར་ན་སྲོག་གཅོད་པ་དང་མ་བྱིན་པར་ལེན་པ་དང་མི་ཚངས་པར་སྤྱོད་པ་དང་། མ་བྱིན་པར་ལེན་པ་དང་འདོད་པ་ལ་ལོག་པར་གཡེང་བ། དེ་འདྲས་ཀྱི་ལུས་ཀྱི་ལས་གསུམ་པོ་དེའི་ནང་ལ། སྲོག་གཅོད་པའི་ཆེད་དུ་མ་ཡིན་པའི་ན་ཚ་བཏང་བའི་ཆེད་དུ་བརྡེག་པ་དང་། བརྡེག་པར་གཟས་པ་དང་། འོ་དེ་བཅས་དེ། མ་ཚུད་པའི་བཟོ་འདྲ་ཅིག་རེད་པ། སྲོག་གཅོད་པའི་ཆེད་དུ་བརྡེག་པ་ཡིན་ན་དེ་སྲོག་གཅོད་པའི་ལས་ཀྱི་སྦྱོར་བ་ལ་ཕྱིན་པ་རེད། སྲོག་གཅོད་པའི་ལས་ཀྱི་སྦྱོར་བ་མ་ཡིན་པའི། ད་ག་སེ་བརྡེག་པ་དེ་འདྲ་ཡོད་རེད་པ། ང་ཚོ་འདུལ་བ་ནང་ལ་བཤད་ཡག་གི་རྩྭ་ཉག་གཅིག་གིས་སྡིག་པ་མི་འགྲུབ་ཀྱང་། སྤྱིར་ན་སྡིག་པ་གནོད་པའི་ལས་ཅན་ཕྱིར་ཟེར་ནས། འདུལ་བའི་ནང་ལ་རྩྭ་ཉག་མ་གཅིག་གིས་མི་གཞན་པ་ལ་བརྡེག་པ་ཡིན་ན་ཡང་། བརྡེག་པའི་ལྟུང་བྱེད་དེ་ཡོང་གི་ཡོད་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་གིས་བརྡེགས་ནས་ན་ཚ་བཏང་གི་མ་རེད་པ་ཟེར་ན། སྤྱིར་བཏང་ནས་སྡིག་པ་གནོད་པའི་རིགས་ཅན་ཡིན་ཙང་དེ་ཡང་ཨེ་ནི་འཚེ་བའི་ནང་ལ་ཆ་བཞག་དགོས་རེད། ད་དེ་ནང་བཞིན་གྱི་ད་རེས་སང་ཉིན་མ་བྱིན་པ་ལེན་པ་མིན་པ་ཡིན་ན་ཡང་། མ་བྱིན་པ་ལེན་པ་དང་མཚུངས་པའི་འཚེ་བ་མང་པོ་བྱེད་རྒྱུ་ཡོད་རེད། དེང་རབས་ཀྱི་སྤྱི་ཚོགས་འདི་གི་ནང་ལ། འཚེ་བ་དང་སྤྱི་ཚོགས་ཀྱི་གནས་སྟངས་གཅིག་པ་རེ་ཆགས་བསྡད་ཡོད་དུས་སྐབས་ལ་རྣམ་པར་མི་འཚེ་བ་དེ་ཡག་པོ་བྱས་ནས་མ་བཞག་པ་ཡིན་ན། མགོ་ལྕོག་ཅིག་མ་བརྒྱབ་ནས་མ་གཏོགས་འཚེ་བ་རེད། གྷན་དྷིའི་གསུང་ཚུལ་ནང་བཞིན་བྱས་པ་ཡིན་ན། ང་རང་ཚོས་བག་ལེབ་བཞི་གི་ཁ་ལག་བཟས་ནས་རྒྱགས་ཀྱི་ཡོད་ན། བག་ལེབ་ལྔ་བཟས་པ་ཡིན་ན། དེ་ལྔ་པ་དེ་འཚེ་བ་རེད་གསུང་གི་ཡོད་རེད། ལྔ་པ་དེ་རྐུན་མ་རེད་གསུང་གི་ཡོད་རེད། རྐུན་མ་བརྐུས་པ་དེ་གཅིག་པ་རེད། ཇག་པ་བརྒྱབ་པ་དེ་གཅིག་པ་རེད། དེ་འདྲ་ཡིན་ཙང་structural violence་ཟེར་ཡ་དེ་ག་པར་ཡིན་ནའི་མགོ་ལྕོག་ཅིག་མ་བརྒྱབ་ན་མ་གཏོགས་ཡོང་ཡ་ཅིག་རེད། དེ་ཡིན་ཙང་རྣམ་པར་མི་འཚེ་བ་བྱས་ནས་དེ་13་པོ་དེ་ལ་ཡ། སྤོང་བར་བྱ་བའི་ཆོས་13་ཟེར་ཡ་དེ་རེད། ད་དེའི་རྗེས་ལ་གུས་པས་སྦྱིན་པ་དང་མཆོད་པར་འོས་པ་མཆོད་པ་དང་། བྱམས་པ་ལ་སོགས་པའི་ཚད་མེད་བཞི་བསྒོམ་པ་དེ་གསུམ་པོ་དེ་བླང་བར་བྱ་བའི་ཆོས་གསུམ་ཟེར་ཡ་དེ་རེད། གུས་སྦྱིན་དང་ཟེར་ཡ་དེ་སྦྱིན་པ་རང་རེད། ཡིན་ནའི་གུས་པ་ཟེར་སྦྱར་ཡ་དེ་ག་རེ་ཟེར་ན་སྦྱིན་པ་གཏོང་ཡ་དེ་གུས་པ་མེད་པ་བྱས་ནས། གཅིག་གི་ང་རྒྱལ་དང་ཁྱད་གསོད་ཀྱི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་སྦྱིན་པའི་ཕན་ཐོགས་ཡོད་མ་རེད། དཔེར་ན་ང་ཚོས་སློང་བ་པོ་ལ་ཡ་དངུལ་ར་ཅིག་སྤྲད་པ་ཡིན་ནའི་རེད། ཟ་ཡག་ར་ཅིག་སྤྲད་པ་ཡིན་ནའི་རེད། གུས་ཞབས་མ་བྱས་པ་བྱས་ནས་གཡུག་བཞག་པ་དེ་འདྲ་ཡོང་གི་འདུག་ཨང་། ལམ་སང་སྤྲད་ཚར་བ་དེ་ག་རྒྱུགས་ཤིག་རྒྱུགས་ཤིག་རྒྱུགས་ཤིག་ཟེར་ལབ་ཡག་གི་བཟོ་འདྲ། དེ་འདྲས་ཀྱི་གཅིག་གི་ལུས་ངག་གི་རྣམ་འགྱུར་མ་གུས་པའི་ཐོག་ནས་སྦྱིན་པ་དེ། སོ་སོའི་ཨམ་ཕྲག་ནས་པད་ཤག་ཅིག་འགྲོ་རྒྱུ་འགྲོ་གི་ཡོད་རེད་དེ། དེ་སྦྱིན་པ་བྱིན་པའི་གྲངས་ལ་མི་འགྲོ་བ་རེད། གུས་པས་མ་བྱིན་པ་ཡིན་ཙང་། འོ་དེ་འདྲ་ཡིན་ཙང་། ངན་སློང་ལ་སོགས་པ་དེ་བཅས་ལ་ཡ་སྦྱིན་པ་གུས་པས་སྦྱིན་པ་དང་། མཆོད་པར་འོས་པའི་བླ་མ་དང་དགེ་འདུན་ལ། གཙུག་ལག་སྐུ་གསུང་ཐུགས་རྟེན་དང་དགེ་འདུན་ལ་སོགས་པ་དེ་བཅས་ལ་མཆོད་པ་ཕུལ་ཡ་དང་། དེ་ནས་སྤྱི་འགྲོ་ལ་བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། དགའ་བ་སྒོམ་ཡ། བཏང་སྙོམས་སྒོམ་ཡ། དེ་འདྲས་ཀྱི་ཚད་མེད་བཞི་ཉམས་ལེན་བྱེད་ཡ། འོ་དེ་བཅས་དེ། ཨ་ནི། མདོར་ན་ཆོས་ནི་དེ་ཡིན་ནོ་ཟེར་ནས་དེ་ལྟ་བུའི་ཆོས་16་དེ་མངོན་མཐོ་གི་རྒྱུ་གི་ཆོས་16་དེ་ཡིན་གསུངས་པ་རེད། མངོན་མཐོའི་རྒྱུ་ངོ་མ་དེ། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་དེ་རེད། ཟླ་བ་གྲགས་པས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ཡིན་ཙང་མངོན་མཐོའི་རྒྱུ་དེ་ཚུལ་ཁྲིམས་དེ་རེད། ཚུལ་ཁྲིམས་དེའི་སྒང་ལ་ཡ། ད་དུང་། སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས་གཞན་པའི་གྲོགས་བྱེད་དགོས་རེད། བྱས་ཙང་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་པའི་གཏམ་དཔེ་ལ་ཡ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བྱས་པ་ལ་བརྟེན་ནས་ཨ་ནི་གཞི་ནས་མངོན་མཐོའི་གོ་འཕང་ཐོབ་ཀྱི་རེད་ཟེར་ལབ་ཀྱི་འདུག་བ། དེ་དངོས་ཡོད་ཀྱི་གནས་ཚུལ་རེད། ད་ཁ་བདེ་པོ་ཚོས་བཤད་བཞག་པའི་བཟོ་འདྲ་ཅིག་མ་རེད། ཚུལ་ཁྲིམས་རྣམ་པར་དག་པས་གཞི་མ་བཟུང་ན་དངོས་རྒྱུ་དེ་མེད་པ་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་མ་བྱས་པ་ཡིན་ན། མངོན་མཐོའི་གོ་འཕང་ཐོབ་པ་ཡིན་ནའི་མངོན་མཐོའི་གོ་འཕང་ལ་ཉེ་བར་མཁོ་བའི་ལོངས་སྤྱོད་དང་། གཟུགས་བཟང་བ་དང་། བློ་གསལ་བ་དང་། དེ་འདྲས་ཀྱི་མངོན་མཐོའི་མཐོ་རིས་ཀྱི་ཡོན་ཏན་བདུན་ལ་སོགས་པ་དེ་བཅས་དེ་ཚང་མི་ཐུབ་པ་རེད། དེ་འདྲ་ཡིན་ཙང་དེ་བཅས་གང་ག་ཚང་བ་ལ་ཡ་ཚུལ་ཁྲིམས་དང་མཉམ་དུ་ལ་ད་དུང་རོགས་བྱེད་མཁན་གྱི་སྦྱིན་པ་ལ་སོགས་པ་དེ་བཅས་མང་པོ་དགོས་ཀྱི་ཡོད་པ་ཡིན་ཙང་། སྐབས་འདི་ལ་ཡ་མངོན་མཐོའི་ཆོས་13། མངོན་མཐོའི་ཆོས་16་ཟེར་ཡ་དེ་བཤད་པའི་སྐབས་ལ། སྤང་བར་བྱ་བའི་ཚུལ་ཁྲིམས་13་དང་ཚུལ་ཁྲིམས་ཀྱི་བརྟུལ་ཞུགས་13་དང་། བླང་བར་བྱ་བའི་སྦྱིན་པ་དང་མཆོད་པ་དང་། ཚད་མེད་བཞི་བསྒོམ་པ། འོ་དེ་གསུངས་བྱས་ནས་དེ་འདྲ་བའི་ཆོས་16་དེ་ལ་ཡ། མདོར་ན་ཆོས་ནི་དེ་ཡིན་ནོ། ད་གི་ལྟ་མ་ལས་མདོར་ཟེར་ཡ་ཅིག་ད་དེ་བྱས་ཚུར་བསྡུས་ན་ཆོས་ཆོས་ཟེར་ཡ་དེ་དེ་བྱས་དེ་ཡིན་ཟེར་ནས། དེ་ཡན་ཆད་ཀྱི་མངོན་མཐོའི་རྒྱུ་འབྲས་བཤད་པ་ཟེར་ཡ་དེ་རྫོགས་པ་རེད། མངོན་དང་ངེས་ལེགས་ཀྱི་རྒྱུ་འབྲས་སོ་སོར་བཤད་པ་ཟེར་གྱི་ལེའུ་དང་པོའི་ས་བཅད་དེའི་ནང་ལ་མངོན་མཐོའི་རྒྱུ་འབྲས་བཤད་པ་ཟེར་ཡ་དེ། ཨོ་རེད། དེ་རྫོགས་པ་རེད་ཟེར་ཡ་མ། མངོན་མཐོའི་རྒྱུ་འབྲས་བཤད་པ་དེ་ལ་ཡ་གསུམ་བྱས་ནས་མངོན་མཐོའི་རྒྱུ་ཡི་ཆོས་16་བཤད་པ་ཟེར་ཡ་དེ་རྫོགས་པ་རེད། འདི་ཡན་ཆད་དེ་ལ། ད་དེ་ནས་མ་དེ་ཕྱི་རོལ་པར་མེད་པར་བསྟན་པ། དེ་འདྲ་བའི་མངོན་མཐོའི་རྒྱུའི་ཆོས་11་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་གཏོགས་ཕྱི་རོལ་པ་ལ་ཡོད་མ་རེད་གསུངས་རེད། ཆོས་མེད། དགོངས་དག་ལུས་གདུང་བྱེད་པ་འབའ་ཞིག་ལས་ཆོས་མེད། དེ་ལྟར་དེ་ཡིས་ནི། གཞན་ལ་གནོད་པ་སྤོང་མེད་ཅིང་། གཞན་ལ་ཕན་འདོགས་ཡོད་མ་ཡིན། སོ་སོས་ཁ་ལག་མ་ཟ་བ་བྱས་ནས་རྒྱུན་རིང་པོ་གྲོད་ཁོག་ལྟོགས་པ་བསྡད་ཡ་དང་། མི་ང་བསྟེན་པ་ལ་སོགས་པ་དེ་འདྲས་ཀྱི་ལུས་གདུང་བར་བྱེད་པ་འབའ་ཞིག་མ་གཏོགས། སེམས་ཀྱི་ནང་ལ་ཆོས་བྱེད་ཡ་མེད་མཁན་གྱི་ཕྱི་རོལ་པ་དེ་ཚོས། ཕྱི་རོལ་པ་དེ་ཡིས་ནི་དེ་ལྟ་བུའི་གཞན་གནོད་གཞི་དང་བཅས་པ་ལས་ལོག་པའི་གཞན་ལ་གནོད་པ་སྤོང་བ་དང་། སྦྱིན་པ་དང་མཆོད་པ་དང་བྱམས་པ་ལ་སོགས་པའི་སྒོ་ནས་གཞན་ལ་ཕན་འདོགས་པ་དེ་ཡོད་མ་རེད་ཅེས་པ་རེད། དེའི་རྒྱུ་མཚན་གྱིས་ཨ་ནི་ཕྱི་རོལ་པ་དེ་བྱས་ཏེ་ལམ་གོལ་ས་ལ་གནས་པ་རེད། སྦྱིན་དང་ཚུལ་ཁྲིམས་བཟོད་གསལ་བ། དམ་ཆོས་ལམ་པོ་ཆེ་ལ་གང་། མ་གུས་ལུས་གདུང་སྣང་ལམ་སྟེ། ལམ་གོལ་དག་ནས་འགྲོ་བ་དེ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསལ་བ་ཟེར་ཡ་དེའི་ནང་ལ་ཕར་ཕྱིན་གཞན་པ་བྱས་ཏེ་བསྡུས་ནས། སྦྱིན་པ་དང་ཚུལ་ཁྲིམས་བཟོད་པ་ལ་སོགས་པའི་ཕར་ཕྱིན་དེ་ཚོས་དམ་པའི་ཆོས་ཀྱི་ལམ་ཆེན་པོ་དེའི་ནང་ལ་མ། དེ་ལ་ལམ་ཆེན་པོ་གང་དེ་ལ་སེམས་ནས་དད་པ་མེད་པ་ཡིན་ཙང་མ་གུས་པ་བྱེད། ཨ་ནི་ལུས་གདུང་བ་ལ་སོགས་པ་སྣག་གི་ལམ། སྐུར་པ་ཕྱུགས་ལ་སོགས་པ་དེ་འདྲས་འགྲོ་ས་ཀྱི་ལམ་གོལ་བ་ཅིག་ལ་ཡ་འགྲོ་བསྡད་མཁན་གྱི་ཕྱི་རོལ་མུ་སྟེགས་པ་དེ་བྱས་ཏེ། ཁམས་གསུམ་འཁོར་བ། འབྲོག་དགོན་པ་མི་བཟད་པ་ལྟ་བུ་མཐའ་ཡས་པའི་སྤྱི་བོ་གི་ཤིང་དང་ལྡན་པ། ཉོན་མོངས་པའི་གདུག་པས་འཁྱུད་པའི་ལུས། ཤིན་ཏུ་ཡུན་རིང་འགྱུར་བར་འགྱུར་བ་ཡིན་ཟེར་ནས། འོ་ད་དེ་རེད། ད་དེ་མ་ཀློག་ཞུ་ན་མི་དགོས་པ་མི་འདུག་འབྲོག་ཞེས་པ་དེ། འབར་དང་འདྲ་ན་རུ་འབྲོག་ག་འབྲོག་ཟེར་ཡ་དེ། མི་མེད་ཀྱི་ལུང་སྟོང་དང་ཤིང་ནགས་ལ་གོ་བ་རེད། བྱས་ཙང་འཁོར་བ་དེ། འབྲོག་དགོན་པ་མི་མེད་ལུང་སྟོང་ཤིང་ནགས་ཅན་གྱི་མི་མེད་ལུང་སྟོང་གཅིག་གི་གཟུགས་སུ་བཀོད། དེའི་ནང་ལ་སྐྱེ་བ་ལེན་བསྡད་པའི་མཐའ་ཡས་པའི་སྤྱི་བོ་དེ་བྱས་ཏེ་ཤིང་ནགས་དེའི་ནང་ལ་ཡོད་པའི་ཤིང་གི་གཟུགས་སུ་བཀོད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པ་དེ་བྱས་ཏེ་ཤིང་སྡོང་དེ་དག་ལ་འཁྱུད་བསྡད་པའི། གདུག་པ་ཅན་གྱི་སྦྲུལ་ལ་སོགས་པ་དེ་ཚོའི་གཟུགས་སུ་བཀོད་ནས། དེ་འདྲ་བའི་འཁོར་བའི་འདམ་གྱི་ནང་ལ། འཁོར་བའི་ཤིང་ནགས་ཀྱི་ནང་ལ་ཡུན་རིང་པོའི་བར་དུ། ཡུན་རིང་པོའི་བར་དུ་ནི་འཁོར་བསྡད་ཀྱི་རེད། དེ་ནས་ཐར་ཐུབ་ཀྱི་མ་རེད་ཟེར་ནས། ད་ལྟ་གོང་དུ་བཤད་པའི་མངོན་མཐོའི་ཆོས་16་དེ་ནང་པ་ལ་མ་གཏོགས། ནང་པ་ལས་གཞན་པའི་ཕྱི་རོལ་པ་ལུས་ཀྱི་དཀའ་ཐུབ་ལ་བརྟེན་བསྡད་པ་དེ་བྱས་དེ་ལ་ཨ་ནི་ཡོད་མ་རེད་ཟེར་ནས། དེ་ཕྱི་རོལ་པ་ལ་མེད་པར་བསྟན་པ་ཟེར་ཡ་དེ་རེད། ད་དེ་མན་ཆད་ཀྱི་ཨ་ནི་ས་བཅད་གསུམ་པ་དེ་རེད། དགེ་སྡིག་གི་འབྲས་བུ་སོ་སོར་བཤད་པ། དགེ་བའི་འབྲས་བུ་ག་རེ་རེད། སྡིག་པའི་འབྲས་བུ་ག་རེ་རེད། དེ་སོ་སོར་བཤད་པ་དེ་ལ། སྲོག་གཅོད་པའི་སྡིག་པ་ལ་བརྟེན་ནས་ཚེ་ཐུང་བར་འགྱུར་གྱི་རེད། རྣམ་པར་འཚེ་བའི་སྡིག་པ་ལ་བརྟེན་ནས། སྲོག་གཅོད་པ་མ་ཡིན་ཀྱང་གཞན་དག་གི་རྣམ་པར་འཚེ་བའི་སྡིག་པ་ལ་བརྟེན་ནས་ལུས་སེམས་ལ་གནོད་པ་མང་བ་ཡོང་གི་རེད། མ་བྱིན་པ་ལེན་པ་རྐུ་བའི་སྡིག་པ་ལ་བརྟེན་ནས། འབྲས་བུ་དེ་ལ་ལོངས་སྤྱོད་ཕོངས་པ་ཡོང་གི་རེད། བྱིའུ་བྱེད་པ་ཟེར་འདོད་པ་ལ་ལོག་པར་གཡེང་བ། འདོད་པ་ལ་ལོག་པར་གཡེང་བ་བྱས་པའི་འབྲས་བུ་ལ་བརྟེན་ནས་རང་ཉིད་དགྲ་དང་བཅས་པར་འགྱུར་གྱི་རེད། ད་འདི་བྱས་དེ་མང་ཆེ་བ། འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ་དང་། བདག་པོའི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་ཟེར་ནས་གསུམ་གསུམ་སྨིན་ཡ་ཡོད་རེད། ད་འདིར་བཤད་པ་དེ་མང་ཆེ་བ་དེ་རྣམ་སྨིན་གྱི་འབྲས་བུ་རེད། གསོད་པའི་རྣམ་སྨིན་གྱི་འབྲས་བུ་ལ་ཚེ་ཐུང་བར་འགྱུར་བ་དང་། རྣམ་པར་འཚེ་བའི་རྣམ་སྨིན་གྱི་འབྲས་བུ་ལ་གནོད་པ་མང་བར་འགྱུར་བ་དང་། རྐུ་བའི་རྣམ་སྨིན་གྱི་འབྲས་བུ་ལ་ལོངས་སྤྱོད་ཀྱིས་ཕོངས་པ་སྤྲང་པོ་ཆགས་ཡ་དང་། འདོད་པ་ལ་ལོག་པར་གཡེང་བའི་རྣམ་སྨིན་གྱི་འབྲས་བུ་ལ་དགྲ་མང་པོ་དང་བཅས་པ་དང་། བདེན་པ་མ་ཡིན་པའི་རྫུན་དུ་སྨྲ་བའི་རྣམ་སྨིན་གྱི་འབྲས་བུ་ལ་རང་ཉིད་ལ་སྐུར་བ་བཏབ་མཁན་མང་པོ། རང་ཉིད་ལ་གཤེ་གཤེ་བཏང་མཁན་དང་གཅིག་གིས་ཁ་བཏང་མཁན་མང་པོ་ཡོང་བ། གཞན་དང་ཕྲ་མ་བྱས་པའི་རྣམ་སྨིན་ལ་བརྟེན་ནས་སོ་སོའི་གྲོགས་པོ་ཚང་མ་དང་བྲལ་འགྲོ་ཡ། གཉེན་བཤེས་དང་བྲལ། གཉེན་བཤེས་དང་གྱེས་པ། ཚིག་རྩུབ་སྨྲས་པའི་རྣམ་སྨིན་གྱི་འབྲས་བུ། ཨ་ནི་གཞན་གྱི་རྩ་ནས་ཚིག་རྩུབ་ཉན་དགོས་ཡ་དང་གཏམ་མི་སྙན་པ་ཐོས་བསྡད་ཡ། དེ་ནས་མ་འབྲེལ་བ་ཟེར་ཡ་དེ་ངས་ད་གིན་ངག་འཁྱལ་རེད་ཞུས་པ་ཡིན་པ། ངག་འཁྱལ་སྨྲ་བའི་ཚིག་ལ་བརྟེན་ནས་རང་གི་དངོས་གནས་བདེན་པ་ཅིག་བཤད་པ་ཡིན་ན་ཡང་མི་གཞན་པ་གིས་ཡིད་མི་ཆེས་ཡ། དེ་འདྲའི་མང་པོ་ང་ཚོ་ཉམས་མྱོང་ནང་ལ་མཐོང་བསྡད་ཡ་ཅིག་རེད་བ། མི་ཁ་ཤས་པའི་སྐད་ཆ་བདེན་པ་རང་བཤད་པ་ཡིན་ན་ཡང་མི་གཞན་པ་ཚོ་ཡིད་མ་ཆེས་པ་བྱས་ནས། ཨ་ཁོས་སྐྱག་རྫུན་བཤད་ཀྱི་ཡོད་རེད། ཁོས་ག་རེ་བསམ་པ་ཡིན་ན་དེ་འདྲའི་དེ་ཡིན་གྱི་མ་རེད་བསམ་དྲན་བསྡད་ཡ་དེ། སོ་སོའི་ངག་གི་བདེན་པ་གིས་མི་གཞན་པ་ཕ་རོལ་པོ་ཡིད་ཆེས་མི་ཐུབ་ཡ་དེ། ངག་འཁྱལ་མང་པོ་སྨྲས་པའི་རྒྱུ་མཚན་ལ་བརྟེན་ནས་རང་གི་ཚིག་མི་བཙུན་པ་ཆགས་འགྲོ་རེད། ཚིག་མི་བཙུན་པ་ཟེར་དུས་སྐབས་ལ་ཚིག་དེ་ལ་ནུས་པ་མེད་པའམ། ཚིག་གི་ཤུགས་མེད་པ་དེ་འདྲ་ཅིག་ལ་ཆགས་འགྲོ་བ་དེ་ལ་ཚིག་མི་བཙུན་པ་ཟེར་གྱི་རེད། ད་བརྣབ་སེམས་སྐྱེ་བའི་རེ་བ་འབྱུང་། བརྣབ་སེམས་སྐྱེ་བའི་འབྲས་བུ་ལ་བརྟེན་ནས་རང་གི་རེ་བ་ག་རེ་ཡིན་ན་མི་འགྲུབ་པ་དང་། གནོད་སེམས་སྐྱེ་བའི་འབྲས་བུ་ལ་བརྟེན་ནས་རང་ཉིད་ལ་ཡང་ནས་ཡང་དུ་སེམས་ལ་འགྱུར་བ་ཡོང་ཡ་དང་། ལོག་པར་ལྟ་བའི་ལྟ་ངན་གཉིས། ལོག་པར་ལྟ་བའི་འབྲས་བུ་ལ་ཚེ་འདི་ལ་ཡང་ལྟ་བ་ངན་པ་ཡོང་ཡ་དེ་སྡུག་ཤོས་ཅིག་རེད། སྐྱེ་བ་སྔ་མ་ལ་ལོག་པར་ལྟ་བ་ཡོད་པ་དེ་ཚེ་འདི་ལ་ལོག་པར་ལྟ་བ་ཡོད་པ་ཡིན་ན། དེའི་དབང་གིས་ཡང་བསྐྱར་ལོག་ལྟ་ལ་བྱོན། ཆང་འཐུངས་པས་ནི་བློ་འཁྲུལ་ཏེ། ཆང་འཐུངས་པའི་འབྲས་བུ་ལ་བརྟེན་ནས་བློ་འཁྲུལ་བ་དང་བློ་རྨུགས་པ། བློ་འཁྲུལ་བ་ཙམ་དུ་མ་ཟད་མི་མང་པོ་ཞེ་དྲག་གི་ཤེས་རབ་ཆུང་ཆུང་ཡོང་ཡ་དེ། སྐྱེ་བ་སྔ་མ་ཚོ་ལ་ཡ། མྱོས་འགྱུར་གྱི་བཏུང་བ་ལ་བག་མེད་དུ་ལོངས་སྤྱོད་པ་དང་། ཨ་ནི་ལྷག་པར་དུ་འདི་ཡི་མཐོང་ཆོས་མྱོང་འགྱུར་གྱི་བཟོ་འདྲ་ཅིག་ཡོད་རེད། ཚེ་འདི་ལ་ཡང་མྱོས་འགྱུར་གྱི་བཏུང་བ་ལ་སོགས་པ་མྱོས་འགྱུར་གྱི་རྫས་ལ་ལོངས་སྤྱད་པ་ཡིན་ན། ཁོ་ལམ་སང་ལམ་སང་ཤེས་རབ་ཆུང་རུ་འགྲོ་ཡ་དེ་ང་ཚོ་མིག་མཐོང་ལག་ཟིན་ལ་ཡོང་ཡ་འདུག་ག། ངས་དེ་འདྲའི་ཁ་ཤས་ཅིག་མཐོང་མྱོང་། བོད་པའི་སྤུ་གུ་ཞེ་དྲག་གི་དཔེ་བློ་གྲོས་གསལ་པོ་ཤེས་རབ་ཆེན་པོ་དེ་འདྲའི་ཨ་མི་རི་ཀ་ལ་ཕྱིན་ནས་ཕ་ནས་འདྲ་མི་འདྲ་གི་སྨན་དེ་འདྲ་ཟས་ནས་དེ་ལ་བརྟེན་ནས་རྦད་དེ་ག་ལ་ལྐུགས་པ་ཆགས་ནས་རྗེས་མ་ཚུར་ལོག་ཡོང་དུས་ག་ལ་གང་ཡང་ཕན་མ་ཐོགས་པ་འདུག་མཐོང་བྱས་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག། དེ་དེས་ཆང་འཐུང་བས་ནི་བློ་འཁྲུལ་ཏེ་བློ་རྨོངས་ཏེ་ཟེར་ཡ་དེ་དངོས་གནས་བདེན་པ་རེད། ཐ་མག་འཐེན་མཁན་དང་། ཆང་འཐུང་མཁན་དང་། དེ་མ་ཡིན་པའི་ད་མྱོས་འགྱུར་གྱི་རྫས་ཟ་མཁན་གྱི་རིགས་སུ་གྱུར་པ་དེ། ཤེས་རབ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད། ཨ་ནི་བློ་གྲོས་རྨོག་ཏུ་རྨོག་ཏུ་རྨོག་ཏུ་འགྲོ་གི་རེད། དྲན་པ་མི་གསལ་མི་གསལ་མི་གསལ་བྱས་ཨ་ནི་བརྗེད་ངས་ཚར་ཚར་ཚར་ཕྱིན་ཡ་དེ་ཁོ་རང་བཞིན་གྱི་རེད། དེ་གལ་སྲིད་ལས་རྒྱུ་འབྲས་ཀྱི་སྐད་ཆ་མ་བཤད་པ་ཡིན་ནའི་སྨན་པ་སུ་ལ་དྲིས་པ་ཡིན་ནའི་དེའི་དབང་གིས་ཨ་ནི། ཀླད་པའི་རྩ་དེ་བཅད་དེ་ཉམས། ཨ་ནི་ལུས་ཀྱི་ཁམས་དེ་བཅད་དེ་ཉམས་ནས་དེའི་དབང་གིས་ཁོ་དྲན་པ་ཉམས་འགྲོ་ཡ་དེ་གཤིས་ཀ་ར་ཞིག་རེད་པ། དེ་འདྲ་ཡིན་ཙང་དེ་དངོས་ཡོད་ཀྱི་གནས་ཚུལ་རེད། སྐྱེ་བ་སྔ་མ་ལ་སྦྱིན་པ་མ་བཏང་ཚེ་འདི་ལ་སྦྱིན་པ་མ་བཏང་བ་ཡིན་ན་དབུལ་བ་ཉིད་བྱས་པ་རེད། དབུལ་ཕོངས་ལ་སྐྱེ་གི་རེད། ལོག་པར་འཚོ་བས་བསླུས་པ་དེས། ལོག་འཚོ་ལ་བརྟེན་པ་ཡིན་ན་ཨ་ནི་ཚེ་འདི་ལ་མི་ཚོས་མང་པོ་ཅིག་ནས་བསླུས་འགྲོ་ཡ། མི་ཁ་ཤས་དེ་འདྲ་འདུག་ག། ཅ་ལག་ཡིན་ན་བརླག་བསྡད་མཁན་དང་། ཁ་བསླུས་ཤ་སྟག་ཤོར་བསྡད་མཁན་དེ་འདྲས། ཨོ་དེ་འདྲས་ཁ་བསླུས་ཤོར་བསྡད་ཡ་མི་རང་ཉིད་ལ་བསླུས་པ་དེ་ལོག་པར་འཚོ་བ་ལ་བརྟེན་པའི་སྐྱོན་རེད། ད་དེ་ནས་མར་ཉོན་མོངས་དང་ཉེ་བའི་ཉོན་མོངས་པ་དེ་ཚོས་ཉེས་པ་དེ་བྱས་ཏེ་གསུང་དགོས་རེད། ཁེངས་པ་ཡིས་ནི་རིགས་ངན་ཉིད། ང་རྒྱལ་ཁེངས་པ་བྱས་པ་ཡིན་ན། ཁེངས་པ་དང་ང་རྒྱལ་གྱི་དབང་གིས་གཞན་ལ་ཁྱད་གསོད་པ་ལ་སོགས་བྱས་པ་ཡིན་ན་རིགས་ངན་པ་ལ་སྐྱེ་གི་རེད། གཞན་དག་ལ་ཕྲག་དོག་བྱས་པ་ཡིན་ན་གཟི་བརྗིད་ཆུང་བ་ལ། གཟི་ཆུང་ཟེར་དུས་སྐབས་ལ་ཆང་གིས་བཟི་བའི་སྐད་ཆ་མ་རེད། འདི་ནང་ལ་གཟི་བརྗིད་ཆུང་བའི་སྐད་ཆ་རེད། གཟི་བརྗིད་ཟེར་དུས་མི་གི་གཅིག་གི་དབང་ཐང་ར་གཅིག་དགོས་རེད་པ། མཐོང་བ་ཙམ་གྱིས་མི་གཞན་པའི་ཡིད་དུ་འོང་བར་བྱེད་པའམ། ཏོག་ཙམ་མི་འདི་གཅིག་གི་གནད་འགག་ཡོད་པ་འདྲ་པོ་ཅིག་རེད་བསམ་དེ་འདྲས་མཐོང་ཐུབ་ཡ་དེ་ལ་གཟི་བརྗིད་ཟེར་གི་རེད། ཁྲོ་བས་ཁ་དོག་ངན་པ་ཉིད། གཞན་ལ་ཁོང་ཁྲོ་སྐྱེ་བའི་དབང་གིས་ཁ་དོག་ངན་པ་ཐོབ་གི་རེད། ཁ་དོག་ངན་པ་ཟེར་ཡ་དེ་ང་ཚོ་ཧབ་ཏེ་ཁ་ལ་བལྟས་པའི་སྐབས་ལ་མི་གདོང་གི་ཚོས་གཞི་ཡག་པོ་མེད་པ། དེ་ལ་ཁ་དོག་ངན་པ་ཟེར་ལབ་རྒྱུ་ལབ་གི་རེད། རེད་པ། རྒྱ་གར་ལྷོ་ཕྱོགས་པའི་མི་འདྲ་པོ་དེ་འདྲ་དང་ཨ་ཧྥེ་རི་ཁའི་མི་འདྲ་པོ་དེ་བྱས་དེ་ནག་པོ་ཡིན་ཙང་ང་ཚོས་མཛེས་པོ་དང་འདྲ་ཆགས་པོ་གས་བརྩི་གི་མ་རེད་པ། ལྷག་པར་དུ་ང་ཚོ་བོད་པ་དེ་རང་བཞིན་གྱིས་མདོག་དཀར་ཡིན་ཙང་བོད་པའི་ནང་ལ་མི་ནག་པོ་དེ་ཡིན་ན་ཨ་ནི་ཡག་པོ་མི་བརྩི་ཡ་རེད། བྱས་ཙང་ཁ་དོག་ངན་པ་ཆགས་འགྲོ་བ་རེད། ཡིན་ནའི་ཁ་དོག་ངན་པ་ཟེར་ཡ་གོ་རྒྱུ་དངོས་གནས་དེ་རྒྱ་གར་གྱི་ནང་ལ་ཁ་དོག་དེ་རིགས་ལ་བརྩི་གི་ཡོད་རེད། ཝ་རན་ཟེར་ལབ་ཀྱི་ཡོད་རེད་པ། ཝ་རན་ཞེས་པ་དེ་བོད་པའི་སྐད་ལ་ཚར་མང་པོ་ལ་ཁ་དོག་ལ་བསྒྱུར་ཡོད་རེད། ཝརན་བི་ཝ་སི་ཐ་ཟེར་དུས་སྐབས་ལ་ཁ་དོག་གི་གནས་སྟངས་ཟེར་ནས། བྱས་ཙང་དེ་དང་ཨ་ནི་ལྷག་པར་དུ་ཕྱི་རྒྱལ་གྱི་ནང་ལོགས་ལ་ཡ། དངོས་སུ་རང་རང་གི་རྦད་དེ། Color discrimination ལབ་ཀྱི་ཡོད་རེད་པ། Color discrimination ཟེར་དུས་སྐབས་ལ། ཁ་དོག་དཀར་པོ་ཡིན་པ་དེ་བྱས་ཏེ། ཅིག་ཁྱད་པར་དུ་འཕགས་པ་དང་ཁ་དོག་ནག་པོ་ཡིན་པ་དེ་བྱས་ཏེ། ཐེབས་ཆག་འདྲ་པོ་ཅིག་ལ་བརྩིས་ནས། ནུབ་ཕྱོགས་པའི་མིག་ལྗང་མིག་སྔོ་པོ་གདོང་དཀར་པོ་བྱེད་མཁན་གྱི་རིགས་དེ་བྱས་ཏེ། ནག་པོ་དེ་བྱས་ལ་ཤ་ནག་པོ་ཡོད་ཚད་ལ་ནག་པོ་དང་སེར་པོ་ཡོངས་རྫོགས་ལ་ཁོ་རང་ཚོ་ལས་སྨད་པ་བརྩིས་ནས། ཆོས་ཀྱི་ཐོག་ནས་ཡིན་ནའི་རེད། ལྟ་བའི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། སྲིད་དོན་གྱི་ཐོག་ནས་ཡིན་ནའི་རེད། White man's burden ཟེར་ཡ་དེ་ཨ་ནི་མི་གཞན་པ་དེ་བྱས་ཏེ། སྤྱི་ཚོགས་ཀྱི་དཔལ་ཡོན་རྒྱས་པར་བྱེད་ཡག་གི་ཆེད་དུ། སི་ཝི་ལའིཛ་བྱེད་ཡག་གི་ཆེད་དུ་ཁོ་ཚོས་པའི་དབང་སྒྱུར་བྱེད་དགོས་ཀྱི་རེད་བསམ། སྔན་མ་དབྱིན་ཇི་དང་ཧྥ་རན་སི་དང་པོར་ཅུ་གལ་དང་། དེ་བྱས་དེ་གིས་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་དེ་མི་སེར་སྤེལ་ཡུལ་གྱི་རིང་ལུགས་ལ་བཟོ་ཡག་དེ་ཕྱོགས་གཅིག་ནས་ཁོ་རང་ཚོའི་ཆབ་སྲིད་ཀྱི་རྒྱལ་གཅེས་རིང་ལུགས་ཀྱི་བསམ་བློ་ཡོད་རེད་ལ། དེ་འདྲས་ཀྱི་རྒྱལ་གཅེས་རིང་ལུགས་ཀྱི་བསམ་བློ་དེ་བརྟན་པོ་བྱས་བཟོ་ཡག་གི་ཆེད་དུ་དེ་ནང་ཀླད་པ་ག་རེ་བླུགས་ཡོད་རེད་ཟེར་ན། ཤ་མདོག་དཀར་པོ་ཡོད་པ་དེ་བྱས་ཏེ་ཡར་རྒྱས་ཕྱིན་པ་དང་ཤེས་ཡོན་ཡོད་པའི་མི་ཡིན་ཙང་། ད་གང་ཡང་མི་ཤེས་མཁན་གྱི་རྒྱ་གར་དེ་བྱས་དང་དེ་བྱས་ཏེ་ཡར་རྒྱས་གཏོང་དགོས་རེད་ཟེར་བྱས་ནས། རྒྱ་གར་གྱི་མི་དེ་ཚོ་ག་འདྲས་ཅིག་ཡོད་རེད་ཟེར་བྱས་ན། ཨན་ཐོ་པོ་ལོ་ཇི་ཀལ་གྱི་སི་ཊ་ཌི་བྱེད་ཡག་གི་གཞི་རྩ་ར་ཅིག་རེད་མ་གཏོགས་གཞན་མི་སུ་ར་ཅིག་ཡོད་མ་རེད། དེ་ལབ་དགོས་རེད། ཨན་ཐོ་པོ་ལོ་ཇི་ཟེར་ཡག་ཁོ་རང་ཚོའི་སློབ་ཚན་ཅིག་རེད། དེ་འདྲས་ཀྱི་བསམ་ཚུལ་ར་ཡོད་པ་དེ་གིས་ཁ་དོག་གི་ཁྱད་པར་བྱས་ཙང་ཁ་དོག་ངན་པ་ཟེར་དེ་འདྲས་རེད་ཆགས་དགོས་རེད། མཁས་པར་མི་འདྲི་བླུན་པ་ཉིད། ཕྲག་དོག་གི་དབང་གིས་མཁས་པ་དག་ལ་མི་བསྟེན་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན་རང་ཉིད་བླུན་པ་ཆགས་ཀྱི་རེད། ད་དེ་བྱས་ཏེ། སོ་སོའི་ཉེས་དམིགས་དེ་བྱས། ད། མི་དགེ་བའི་རྣམ་སྨིན་གྱི་འབྲས་བུ་ངན་འགྲོར་འགྲོ་བའི་རྒྱུ་དེ་ག་རེ་ཟེར་ན། མི་ཉིད་ལ་ནི་འབྲས་བུ་འདི། ཀུན་གྱི་དང་པོ་ངན་འགྲོར་འགྲོ། ཁ་དོག་ངན་པ་དང་། མཁས་པར་མི་འདྲི་བའི་བླུན་པར་གྱུར་པ་དང་རིགས་ངན་པར་གྱུར་པ་དང་གཟི་བརྗིད་ཆུང་བ་དང་གཞན་གྱིས་བསླུས་པ་དང་དབུལ་བ་ཟེར་ཡ་དེ་བྱས་ཏེ་མིའི་ལུས་རྟེན་ལ་སྐྱེས་པ་ཡིན་ན་ཡང་ད་དུང་རྒྱུ་མཐུན་གྱི་འབྲས་བུ་དང་བདག་པོའི་འབྲས་བུའི་དབང་གིས་དེ་འདྲས་ཡོང་གི་རེད། ཡིན་ན་ཡང་ཐོག་མ་དེའི་རྣམ་སྨིན་གྱི་འབྲས་བུ་གིས་ག་པར་འགྲོ་གི་རེད་ཟེར་ན་ཀུན་གྱི་དང་པོ་ངན་འགྲོར་རོ་ཟེར་ནས། དེ་བྱས་དེ་རྗེས་མ་ཡོང་ཡག་གི་འབྲས་བུ་ཅིག་རེད་མ་གཏོགས་དང་པོ་དེ་ལ་ཡ། ངན་སོང་གསུམ་པོ་གང་ཡང་རུང་བ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲས་གང་ཡང་རུང་བའི་ངན་འགྲོ་ལ་འགྲོ་ཡག་དེ། དེའི་རྣམ་སྨིན་གྱི་འབྲས་བུ་དང་པོ་དེ་རེད་གསུང་གི་རེད། ཀུན་གྱི་དང་པོ་ཟེར་དུས་སྐབས་ལ། དེ་འདྲ་བའི་ལས་དེ་བྱས་དེ་གི་རྣམ་སྨིན་གྱི་འབྲས་བུ་དང་པོ་དེ་ངན་འགྲོར་འགྲོ་བ་རེད། དཔེར་ན་སྲོག་གཅོད་པའི་སྡིག་པ་ར་བོ་ཅིག་ལ་ཆ་བཞག་པ་ཡིན་ན། སྲོག་གཅོད་པའི་ལས་ཀྱི་ལམ་ཡོངས་སུ་རྫོགས་པ་གཅིག་བྱས་པ་ཡིན་ན་དེ་ལ་བརྟེན་ནས་དང་པོ་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེས་ནས་བསྐལ་པ་མང་པོ་ཅིག་དམྱལ་བའི་སྡུག་བསྔལ་མྱོང་བའི་རྗེས་ལ་དམྱལ་བ་དེ་ནས་ཐར་སོང་པ་ཡིན་ནའི་དེ་གི་སྲོག་གཅོད་ཀྱི་ལས་ཀྱི་སྡིག་པ་དེ་ཡོངས་སུ་རྫོགས་པ་སྦྱངས་པ་རེད་པས་ཟེར་ན་ཡོངས་སུ་རྫོགས་པ་མ་སྦྱངས་པ་བྱས་ནས་དེའི་རྗེས་མ་ལ་མི་ར་བོ་ཅིག་དང་། ཁ་ཐོར་བའི་དུད་འགྲོ་ར་བོ་ཅིག་ལ་སྐྱེས་པ་ཡིན་ན་ཡང་ལམ་སང་ཤི་འགྲོ་ཡག་ཅིག་གི་ཚེ་ཐུང་བ་དང་ནད་མང་བ་ལ་སོགས་པ་ཡོང་ཡག་དེ་རྗེས་མ་ཡོང་ཡག་དེ་འདྲ་རེད། བྱས་ཙང་ཀུན་གྱི་དང་པོ་ངན་འགྲོར་འགྲོ། མི་དགེ་ཞེས་བྱ་དེ་དག་གི་རྣམ་སྨིན་འདྲ་བ་གང་ཡིན་པ། དགེ་བ་དག་ནི་ཐམས་ཅད་ལ། འབྲས་བུ་དེ་ནི་ལྡོག་སྟེ་འབྱུང་། བྱས་ཙང་མི་དགེ་བའི་ལས་ཀྱི་རྣམ་སྨིན་ལ་ངན་འགྲོར་འགྲོ་བ་ནང་བཞིན་དགེ་བའི་ལས་ཀྱི་རྣམ་སྨིན་འདྲ་བ་གང་ཡིན་པ། རྣམ་སྨིན་གྱི་འབྲས་བུ་གང་འདྲ་བ་གང་ཡིན་པ་དེ། དགེ་བ་དེ་དག་ཐམས་ཅད་ལ་འབྲས་བུ་དེ་ནི་ལྡོག་སྟེ་འབྱུང་། དགེ་བ་དེ་གི་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་བྱས་ན། དགེ་བའི་རྣམ་སྨིན་གྱི་འབྲས་བུ་ལ་བདེ་འགྲོ་ལ་སྐྱེ་བ་ལེན་ཡ་དེ། བདེ་འགྲོ་ལྷ་དང་མི་ཡི་གོ་འཕང་ལ་སྐྱེ་བ་ལེན་ཡ་དེ་ཡོང་གི་རེད། ཨ་ནི་དེའི་རྗེས་ལ་ཡ་བརྣབ་སེམས་མ་བྱས་པའི་ཡིད་ཀྱི་རེ་བ་འགྲུབ་པ་དང་། གནོད་སེམས་མ་བྱས་པའི་མི་བྱེད་པ་ཡོང་ཡ་དང་། ལོག་པར་ལྟ་བ་མ་བྱས་པའི་ལོག་པར་ལྟ་བ་མི་འབྱུང་བ་དང་། ཆང་མ་འཐུང་བའི་བློ་མི་འཁྲུལ་བ་དང་། སྦྱིན་པ་བཏང་བའི་དབུལ་ཕོངས་ལ་མི་ཉེ་བ་དང་། ལོག་པར་འཚོ་བ་མ་བྱས་པའི་གཞན་གྱི་ལྷུད་དུ་མི་ཡོང་བ་དང་། ཁེངས་པ་མ་བྱས་པའི་རིགས་བཟང་བ་དང་། ཕྲག་དོག་མེད་པའི་གཟི་བརྗིད་ཆེ་བ་དང་། ཁྲོ་བ་མ་བྱས་པའི་ཁ་དོག་བཟང་བ་དང་། བ་རན་ཡག་ག་དང་། མཁས་པ་ལ་དྲིས་པའི་བླུན་པ་མ་ཡིན་པ་ཅི་བ། འོ་དེ་བྱས་དེ་ཚུར་ལྡོག་ནས་བྱས་པ་ཡིན་ན་དགེ་བའི་འབྲས་བུ་དེ་རེད་ཟེར་ནས། ད་དེ་གི་མངོན་མཐོའི་རྒྱུ་གི་དགེ་བ་དང་། མངོན་མཐོའི་རྒྱུ་ཡི་འགལ་ཟླ་མི་དགེ་བ་དེ་བྱས་ཏེ། དགེ་བ་དང་མི་དགེ་བའི་རྒྱུ་འབྲས་སོ་སོ་བཤད་ཡག་དགེ་བ་དང་མི་དགེ་བའི་གནས་སྟངས་དེ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ན། ཆགས་དང་ཞེ་སྡང་གཏི་མུག་དང་། དེ་རྗེས་ལས་ནི་མི་དགེ་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་རྗེས་ལས་ནི་དགེ་བ་ཡིན། ཆགས་པ་དང་། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་པོ་དེ་ཉོན་མོངས་པ་ཡིན་ཙང་དེ་ཡང་མི་དགེ་བ་རེད། བྱས་ཙང་དེའི་བཅས་པའི་ལས་ག་འདྲ་ཅིག་བསགས་པ་ཡིན་ནའི་དེ་ཡང་མི་དགེ་བ་རེད། ད་མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ། འོ་དེ་ནི་ཀུན་ནས་ཉོན་མོངས་པ་མེད་པའི་སེམས་དེ་དགེ་བ་རེད། དེའི་བཅས་པའི་ལས་དེ་ཡང་དགེ་བ་རེད། དགེ་བ་དང་མི་དགེ་བ་ངོས་བཟུང་བ་རེད། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དུ། སྐྱེ་བ་ཀུན་ཏུ་བདེ་བ་དག། མི་དགེ་བའི་ལས་བྱས་པ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་ཡོང་གི་རེད། དེ་ནང་བཞིན་འགྲོ་བ་ག་པར་སྐྱེ་གི་རེད་ཟེར་ན་ངན་འགྲོ་ཐམས་ཅད་ལ་སྐྱེ་གི་རེད། ངན་འགྲོ་ཐམས་ཅད་དུ་ཟེར་དུས་སྐབས་ལ་ངན་འགྲོའི་ནང་ལ་དམྱལ་བ་དང་ཡི་དྭགས་དུད་འགྲོ་གསུམ་ཡོད་རེད། དེ་ནས་དགེ་བ་ལས་བདེ་འགྲོ་ཐམས་ཅད་ཟེར་དུས་སྐབས་ལ། ལྷ་དང་མི་ཡི་འགྲོ་བའམ་ལྷ་དང་མི་དང་ལྷ་མ་ཡིན་གསུམ་ཆ་ལ་བདེ་འགྲོ་ལ་བརྩི་མཁན་ཡོད་རེད། སྐྱེ་བ་ཀུན་ཏུ་བདེ་བ་དག། བདེ་འགྲོ་དུ་སྐྱེ་བ་མ་ཟད་ཨ་ནི་བདེ་བ་ཐོབ་ཀྱི་རེད་ཟེར་འདུག་ཟིན་པ་རེད། ཡིད་དང་ལུས་དང་ངག་གི་ལས། མི་དགེ་ཀུན་ལས་ལྡོག་བྱ་ཞིང་། དགེ་ལ་རྟག་ཏུ་འཇུག་བྱ་བ། ཆོས་འདི་རྣམ་པ་གསུམ་དུ་ཤེས། འོ་དེ་འདྲ་ཡིན་པ་ཡིན་ཙང་ག་འདྲས་སེ་ཉམས་སུ་བླང་དགོས་རེད་ཟེར་ན། ཡིད་ཀྱི་སྒོ་ནས། ལུས་ཀྱི་སྒོ་ནས། ངག་གི་སྒོ་ནས་ལས་མི་དགེ་བ་མ་བསགས་པ་བྱས་ནས་མི་དགེ་བ་ཀུན་ལས་ལྡོག་ནས། ལུས་དང་ངག་དང་ཡིད་ཀྱི་དགེ་བ་མཐའ་དག་ལ་འཇུག་པར་བྱ་བ་དེ། ལུས་ངག་ཡིད་གསུམ་གྱི་ཆོས་རྣམ་པ་གསུམ་ཟེར་ནས་བཤད་པ་རེད་གསུངས་པ་རེད། ཆོས་འདིས་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། དེ་འདྲ་བའི་ལུས་ངག་ཡིད་གསུམ་གྱི་དགེ་བའི་ཆོས་གོང་དུ་བཤད་པ་དེ་ཉམས་སུ་བླངས་པ་ཡིན་ན། ག་རེ་ཡོང་གི་རེད་ཟེར་ན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལས་ཐར་ནས་རྣམ་པར་གྲོལ་ནས་ལྷ་དང་མི་ཡི་ནང་ལ་ཡ། བདེ་བའི་དཔལ་རྒྱལ་སྲིད་རྒྱས་པ་ཐོབ་ཀྱི་རེད། ད་བདེ་བའི་དཔལ་དང་བདེ་བའི་རྒྱལ་སྲིད་དང་ལྷ་དང་མི་ཡི་ནང་ལོགས་ལས་ལྷ་ཡི་དབང་པོ་དང་མི་ཡི་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་སྲིད་རྒྱས་པ་ཐོབ་ཀྱི་རེད། བསོད་ནམས་ཀྱི་ཚོགས་ག་འདྲ་ཞིག་བསགས་པ་ནང་བཞིན་དེ་བྱས་ནས་ཐོབ་ཀྱི་རེད། བསམ་གཏན་ཚད་མེད་གཟུགས་མེད་ནི། ཚངས་སོགས་བདེ་བ་མྱོང་བར་བྱེད། ད་དེ་ཙམ་དུ་མ་ཡིན་པའི་མི་གཡོ་བའི་ལས། བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པ་བསྒོམ་པ་དང་ཚད་མེད་བཞིའི་ཉམས་ལེན་ལ་བྱེད་པ་ལ་བརྟེན་ནས། ཨ་ནི་ག་རེ་ཐོབ་ཀྱི་རེད་ཟེར་ན། བསམ་གཏན་གྱི་གནས་སུ་སྐྱེ་བ་ལེན་ཡག་དང་། གཟུགས་མེད་ཀྱི་གནས་སུ་སྐྱེ་བ་ལེན་ཡག་དང་། ལྷ་ཚངས་པ་ལ་སོགས་པ་དེ་ཚོས་ཨ་ནི་བདེ་བ་མྱོང་གི་རེད། དེ་ལྟར་མངོན་མཐོའི་ཆོས་འདི་དང་དེ་ཡི་འབྲས་བུ་མདོར་བསྡུས་པའོ། དེ་ཡན་ཆད་ཀྱི་མངོན་མཐོ་གི་ཆོས་དང་མངོན་པར་མཐོ་བ་ཐོབ་བྱེད་ཀྱི་ཆོས་དང་། ཨ་ནི་མངོན་པར་མཐོ་བ་ཐོབ་བྱེད་ཀྱི་ཆོས་ཀྱི་འབྲས་བུ་མདོར་བསྡུས་ནས་བཤད་པ་དེ་འདུག་སེ་ཡིན་ཟེར་ནས། ད་དེ་ཡན་ཆད་ཀྱི་མངོན་མཐོའི་རྒྱུ་འབྲས་བཤད་པ་ཟེར་ཡ་དེ་རྫོགས་པ་རེད། ད་དེ་བྱས་དེ་མ་གོ་བ་གང་ཡང་ཡོད་མ་རེད། མངོན་མཐོ་དེ་ལ་ལྷ་དང་མི་ཟེར་ཡ་དང་པོ་བཤད་པ་དེ་ག་རེ་རེད་ཟེར་ན། འདོད་པའི་ལྷ་དང་འདོད་པའི་མི་གཉིས་པོ་དེ་རེད། ད་དེའི་རྗེས་ལ་ཡ་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་དེ་བྱས་དེ་ལ་བསམ་གཏན་དང་གཟུགས་མེད་ཟེར་ནས་ཟུར་དུ་བཤད་པ་རེད། ད་མངོན་མཐོ་ཡོངས་སུ་རྫོགས་པ་བརྩི་དུས་སྐབས་ལ་བསམ་གཏན་གཟུགས་མེད་གཉིས་ཆར་འདུས་པའི་འདོད་པ་དང་གཟུགས་དང་གཟུགས་མེད་གསུམ་ཆར་འདུས་པ་དེ་ལ་ཡ་མངོན་མཐོ་ཟེར་གྱི་རེད། བདེ་འགྲོ་ཟེར་གྱི་རེད། བྱས་ཙང་དེ་ཡི་བདེ་བ་མྱོང་ཡ་ལ་ཡ་དེ་ལ་གོང་དུ་བཤད་པའི་རྒྱུ་དེ་བཅས་ཀྱིས་ཚད་མེད་བཞི་སྒོམ་ཡ་ཟུར་དུ་བཤད་དགོས་པ་དེ་ག་རེ་རེད་ཟེར་ན། བསམ་གཏན་དང་གཟུགས་མེད་ཀྱི་སྐྱེ་བ་ལེན་ཡ་གི་ཆེད་དུ་རེད། དེ་ལྟར་མངོན་མཐོའི་ཆོས་འདི་དང་དེ་ཡི་འབྲས་བུ་མདོར་བསྡུས་པའོ་ཟེར། དེ་ཡན་ཆད་ཀྱི་མངོན་མཐོའི་རྒྱུ་འབྲས་བཤད་པ་དེ་རྫོགས་པ་བྱས། ད་དེའི་རྗེས་ལ་ཡ་ངེས་ལེགས་ཀྱི་རྒྱུ་འབྲས་བཤད་པ་དེ་རེད། ངེས་ལེགས་ཀྱི་རྒྱུ་འབྲས་བཤད་པའོ་ཟེར་ནས་འདུག་ཨ། ད་མངོན་མཐོའི་རྒྱུ་འབྲས་བཤད་པ་ལ་གསུམ་སྟེ། དགེ་སྡིག་གི་འབྲས་བུ་སོ་སོར་བཤད་པ་དེ་ཡན་ཆད་དེ་ཕྱིན་ཚར་བ་བྱས། ད་ངེས་ལེགས་ཀྱི་རྒྱུ་འབྲས་བཤད་པ་ལ། ངེས་ལེགས་ཐར་པའི་ངོ་བོ་དང་། འཁོར་བའི་རྩ་བ། དེ་ཡི་དངོས་གཉེན་མཐའ་བྲལ་བདག་མེད་ཀྱི་གནས་ལུགས་དང་། དེ་ཕྱི་རོལ་པ་ལས་ཁྱད་ཞུགས་ཚུལ། དེ་འདྲ་ཡི་ཟབ་དོན་ལ་སྐྲག་པར་མི་འོས་ཤིང་སྤོང་ན་ཕུང་བ་སོགས་རྒྱལ་བས་ཇི་ལྟར་ལུང་བསྟན་ཚུལ། ཤོ་ལོ་ཀ་25ནས་76གི་བར་དུ་ས་བཅད་མང་པོ་ཞིག་ངས་སྡོམ་བརྒྱབ་ཅིག་གཅིག་ནང་ལ་བཟོས་བཞག་ཡོད། ད་དེ་ནང་རྩ་བའི་ས་བཅད་མང་པོ་ཞེ་པོ་ཅིག་ད་དཀའ་ལས་ཁག་ཤོས་འདི་ནས་རེད། འདི་གི་ཤོ་ལོ་ཀ་25ནས་ཤོ་ལོ་ཀ་76གི་བར་གྱི་ཚིག་འདི་བཅས་ཏེ། གལ་ཆེ་ཤོས་རེད་ལ། རིན་ཆེན་ཕྲེང་བའི་ནང་ནས་དཀའ་ལས་ཁག་ཤོས་རེད། ད་དེ་ད་ལྟ་ནང་བཞིན་རྒྱུགས་ཕྱིན་པ་ཡིན་ན་ག་འདྲ་རེ་བྱས་ཡོང་ཧ་གོ་མི་འདུག་དེ་ལྟ་ཡིན་ནའི་དུས་ཚོད་མེད་པ་ཡིན་ཙང་མ་རྒྱུགས་རང་རྒྱུགས་རེད། ངེས་པར་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་དང་། བྱེད་པ་མཐུ་དང་མི་ལྡན་ལ། སྐྲག་པར་བྱེད་པ་རྒྱལ་བས་གསུངས། ད་ངེས་པར་ལེགས་པའི་ཆོས། རྣམ་པ་ཐམས་ཅད་དུ་ལེགས་པའི་ཆོས་བཅས་ཏེ་ཕྱོགས་གཅིག་ནས་ཕྲ་བ་རེད། ཕྲ་བ་ཟེར་དུས་སྐབས་ལ། དབྱེ་བ་ཕྱེ་དཀའ་བ། ཞེ་པོ་ཅིག་གི་དབྱེ་བ་མང་པོ་ཕྱེ་རྒྱུ་ཡོད་མཁན་དེ་ལ་ཕྲ་བ་ཟེར་གྱི་རེད། ཟབ་པ་ཟེར་དུས་གཏིང་ཟབ་པ། ཇི་ཙམ་གྱིས་གོ་བ་ལེན་པ་ཡིན་ནའི་ད་དུང་དེ་ལས་མར་གཏིང་ཟབ་ཏུ་གོ་བ་ལེན་རྒྱུ་ཡོད་པ། དེ་འདྲ། བྱས་ཙང་བྱིས་པ་ཟེར་དུས་སྐབས་ལ་སོ་སོ་སྐྱེ་བོ་ལམ་ལ་མ་ཞུགས་པའི་གང་ཟག་ཤེས་རབ་དང་མི་ལྡན་པ་དེ་བཅས་ལ་བྱིས་པ་ཟེར་བ་རེད། སྤྱིར་བཏང་བྱིས་པ་ཞེས་པ་དེ་གཉིས་ལ་གོ་ཡ་ཡོད་རེད། ན་ཚོད་ལ་ལྟོས་པ་ཡིན་ན། འགྲོ་ཐུབ་ལ་མ་ཐུབ་ལ་དེའི་བར་དུ་བྱིས་པ་ཟེར་གྱི་རེད། བུས་པ་གཞོན་ནུའམ་བྱིས་པ་གཞོན་ནུ་ཟེར་བྱས་ནས། ན་ཚོད་ལྔ་ཡི་གནས་སྐབས་ལ་བྱེད་པའི་སྐབས་ལ་བྱིས་པ་དང་གཞོན་ནུ་དང་དར་མ་དང་། དར་ཡོལ་དང་དེ་ནས་རྒན་པ་ཟེར་ནས་ལང་ཚོའི་གནས་སྐབས་ལྔ་ཟེར་ཡ་ཕྱེ་ཡ་ཡོད་རེད་པ། ལང་ཚོའི་གནས་སྐབས་ལྔ་ཟེར་ཡ་ཕྱེ་དུས་སྐབས་ལ་སྐྱེས་པ་ནས་བྱས་ནས། ཅིག་ཕ་རྒྱུག་ཚུར་རྒྱུག་བྱེད་མ་ཐུབ་ཟེར་བར་དུ། ལོ་ལྔ་དྲུག་ལ་མ་སླེབས་ཟེར་བར་དུ་དེ་འདྲའི་ཅིག་གི་བར་ལ་ཡ་བྱིས་པ་ཟེར་གྱི་ཡོད་རེད། བྱིས་པ་ཤེད་མ་སྐྱེ་བ། ཕྲུ་གུ་སྟོད་སྨད་ཡན་ལག་མི་ཚོགས་པ། གང་ཡང་ཁྱོགས་ཀྱི་གྲུ་ཟུར་ཕྱོགས་སུ་ལྷུང་། ཅུང་ཟད་འཕགས་གྱུར་འགྱེལ་བ་གླུ་ལེན་པ། སྔ་མའི་འདུ་བྱེད་དྲན་ལྟར་འདི་སྐད་གསོལ་ཟེར་ཡོང་འདུག་ཨང་། དེ་རེད། བྱིས་པ་ཟེར་དུས་སྐབས་ལ་འགྲོ་འདོད་པ་ཡིན་ནའི་རང་དབང་གིས་འགྲོ་མ་ཐུབ་པ། ཡར་ལངས་དུས་སྐབས་ལ་མར་རིལ་འགྲོ་མཁན། ཨང་། དེ་འདྲས་དེ་ལ་བྱིས་པ་ཟེར་བ་རེད། གང་ཡིན་ཞེ་ན་ལུས་ཀྱི་ཤེད་མ་སྐྱེ་བ་རེད། ལུས་ཀྱི་ཤེད་མ་རྫོགས་པ་རེད། དེ་ནང་བཞིན་བློ་ཡི་ལང་ཚོ་ལ་བཤད་པའི་སྐབས་ལ་བྱིས་པ། བྱིས་པ་སོ་སོ་སྐྱེ་བོ་ཟེར་ལབ་དུས་སྐབས་ལ། བློ་ཡི་ཤེད་མ་སྐྱེ་བ་ཡིན་ཙང་རང་སྟོབས་ཀྱིས་བླང་དོར་འབྱེད་མི་ནུས་པའི་གང་ཟག་དེ་ཚོ་ལ་བྱིས་པ་ཟེར་བ་རེད། བྱས་ཙང་བྱིས་པ་ཐོས་པ་དང་མི་ལྡན་པ། དགེ་བའི་བཤེས་གཉེན་གྱི་དྲུང་ནས་ཆོས་ཡག་པོ་མ་ཐོས་པ་དེ་བྱས་ཏེ། ཨ་ནི་ངེས་ལེགས་ཀྱི་ལམ་བསྟན་དུས་སྐབས་ལ་སྐྲག་འགྲོ་གི་ཡོད་རེད། ངེས་ལེགས་ཀྱི་ལམ་ག་རེ་བསྟན་དགོས་རེད་ཟེར་ན། ཐར་པའི་གོ་འཕང་དེ་བཤད་ཀྱི་ཡོད་རེད། བྱས་ཙང་ཐར་པའི་གོ་འཕང་དེ་ཐོབ་པའི་ཐབས་ལ་ཡང་སྟོང་ཉིད་བཤད་ཀྱི་ཡོད་རེད། སྟོང་ཉིད་བཤད་དུས་སྐབས་ལ་གང་ཡང་ཡོད་མ་རེད་ཟེར་ལབ་ཀྱི་འདུག་བསམ་དྲན་ནས། ཨ་ནི་འཇིགས་པ་སྐྱེས་ནས། ཨོ་ད་དེ་ཡིན་ན་ཆད་ལྟ་ལ་ལྷུང་ས་རེད་བསམ་ནས་ཉན་མི་ནུས་པ། དེ་འདྲས་ལ་ཡང་སྐྲག་པར་བྱེད་པ། སྤྱིར་བཏང་གང་ཟག་དེ་ཚོ་སྟོང་ཉིད་རྟོགས་པའི་སྐབས་ལ་ཡང་སྐྲག་པ་སྐྱེ་བ་ཡོད་རེད། སྟོང་ཉིད་རྟོགས་པའི་སྐབས་ལ་སྐྲག་པ་སྐྱེས་ནས། གློ་བུར་དུ་དགག་བྱ་ངོས་ཟིན། དགག་བྱ་ཁེགས་ནས་དགག་བྱ་དེ་སྟོང་པ་ཧབ་དེ་ག་ལ་ངོས་ཟིན་ཡོང་དུས་སྐབས་ལ། ཐ་སྙད་ཀྱི་ཆོས་ཐམས་ཅད་འཇིག་པ་འདྲ་པོ་ཅིག་གི་སྣང་བ་ཤར་ནས་སྐྲག་པ་སྐྱེས་བྱས། ཁ་ཤས་བྲག་ལ་ཡར་འཐམ་བསྡད་པ་འདྲ་པོ་དེ་འདྲས་དང་། ཁ་ཤས་ཀྱིས་དེ་ནས་སྟོད་འགག་གོང་བ་ལ་བསྙབས་པ་འདྲ་པོ་དེ་འདྲས་བཤད་ཀྱི་འདུག་ཨང་། བྱས་ཙང་སྐྲག་པར་བྱེད་པ་རྒྱལ་བས་གསུངས་ཟེར་ནས། གང་བྱས་སྟོང་པ་ཉིད་ཀྱི་དོན་དེ་སོ་སོ་སྐྱེ་བོ་བློ་མ་སྐྱེ་བ་བསོད་ནམས་ཀྱི་ཚོགས་མེད་མཁན་དེ་སྐྲག་པར་བྱེད་པ་འདྲ་པོ་ཅིག་རེད། ད་དང་པོ་དེ་ལ་ཐར་པ་ཟེར་ཡ་དེ་ག་འདྲས་ཅིག་ཡོང་ཐུབ་ཀྱི་རེད། འཁོར་བ་ལས་ཐར་བའི་ཐར་པ་ཡོང་ཐུབ་ཀྱི་རེད། དེའི་དོན་དག་དེ་བཤད་ཀྱི་ཡོད་རེད། བདག་ཡོད་མ་ཡིན་ཡོད་མི་འགྱུར། བདག་གི་ཡོད་མིན་མི་འགྱུར་ཞེས། མཁས་པ་རྣམས་ལ་སྐྲག་པ་མེད། མངོན་མཐོའི་ཆོས་ལ་བརྟེན་ནས་བྱིས་པ་ག་རེ་བྱས་ནས་སྐྲག་གི་ཡོད་རེད་ཟེར་ན། བདག་ད་ལྟ་བ་ཡོད་མ་རེད། བདག་མ་འོངས་པ་ཡོད་པར་འགྱུར་གྱི་མ་རེད། བདག་གི་བ་ད་ལྟ་བ་ཡོད་མ་རེད། བདག་གི་བ་མ་འོངས་པ་ཡོད་པར་འགྱུར་གྱི་མ་རེད་ཟེར་ནས་དེ་ལབ་དུས་སྐབས་ལ། ད་ལྟ་བའི་བདག་དང་བདག་གི་བ་དང་། མ་འོངས་པའི་བདག་དང་བདག་གི་བ་གཉིས་ཆ་ལོ་བཀག་འགྲོ་དུས་སྐབས་ལ། བདག་དང་བདག་གི་བ་མེད་པར་ཆགས་པའི་རང་གི་རྒྱུན་ཆད་པ་ལྟ་བུའི་འོ་དེ་འདྲས་ཅིག་གི་འཇིགས་སྣང་སྐྱེས་ནས། དེ་ལ་ཡ་ཨ་ནི་སྐྲག་པ་སྐྱེ་གི་ཡོད་རེད། བྱིས་པ་དག་ནི་དེ་ལ་སྐྲག། མཁས་པ་རྣམས་ལ་སྐྲག་པ་ཟད། བདེན་པར་མེད་ཅིང་རྟེན་འབྱུང་ཙམ་དུ་ཡོད་པའི་ཐ་སྙད་ཐམས་ཅད་བཞག་ཐུབ་མཁན་གྱི་མཁས་པ་ཚོ་ལ་ཨ་ནི་དེ་འདྲ་བའི་སྐྲག་པ་དེ་ཡོད་མ་རེད་གསུངས་པ་རེད། སྐྱེ་དགུ་འདི་ནི་མ་ལུས་པ། ངར་འཛིན་པ་ལས་བྱུང་བ་དང་། ང་ཡི་འཛིན་ལྡན་སྐྱེ་དགུ་ལ། ཕན་པ་གཅིག་ཏུ་གསུངས་པས་གསུངས། ད་འདི་སྐྱེ་དགུ་ཟེར་ཡ་ད་འོ་ག་ཞབས་ཀྱུ་དགུ་བྲིས་ཡོད་རེད། འདི་ཏོག་ཙམ་བྲིས་སྟངས་མི་འདྲ་བ་ཞིག་རེད། ར་ག་བཏགས་རྒ་ཞབས་ཀྱུ་རྒུ་བྲིས་མཁན་ཅིག་ཡོད་རེད། སྐྱེ་དགུ་འདི་ནི་མ་ལུས་པ། ངར་འཛིན་པ་ལས་བྱུང་བ་དང་། ང་ཡི་འཛིན་ལྡན་སྐྱེ་དགུ་ལ། ཕན་པ་གཅིག་ཏུ་གསུངས་པས་གསུངས། ཉེ་བར་ལེན་པའི་ཕུང་པོ་ལྔ་དང་། དེ་འགྲུབ་བྱེད་ཀྱི་འབྱུང་བ་བཞི་དང་བཅས་པའི་ཆོས་དགུ་ལ་བཏགས་པའི། སྐྱེ་བོ་སོ་སོ་འདི་རྣམས་ཀྱིས་མ་ལུས་པ། ང་དང་ང་ཡི་བ་འཛིན་པ་ལས་བྱུང་བ། འདི་ཚོ་སྐྱེ་བ་ལེན་སྟངས་འདི་ག་འདྲ་ཟེར་ནས་ལེན་པ་རེད་ཟེར་ན། འཁོར་བའི་ནང་ལ་སྐྱེ་བ་ལེན་སྟངས་འདི་ང་དང་ང་ཡི་བར་འཛིན་པའི་འཇིག་ལྟ་ལ་བརྟེན་ནས་བྱུང་བ་རེད་ཅེས་པ་རེད། བྱས་ཙང་། དེ་འདྲས་ཀྱིས་ང་དང་ང་ཡི་བ་ལས། ང་དང་ང་ཡི་བ་འཛིན་པ་ལས་བྱུང་བ་དང་། ང་དང་ང་ཡི་བ་འཛིན་པ་དང་ལྡན་པའི་སྐྱེ་དགུ་རྣམས་ལ་མཐའ་གཅིག་ཏུ་ཕན་པ་གསུང་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས། ག་རེ་གསུངས་ཡོད་རེད་ཟེར་ན། བྱིས་པ་དེ་རྣམས་འཁོར་བ་ལས་སྒྲོལ་བའི་ཆེད་དུ་སྟོང་པ་ཉིད་ཀྱི་དོན་གསུངས་ཡོད་རེད་ཟེར། འོ་འདུག་སེ་རེད། ཕན་པ་གཅིག་ཏུ་གསུངས་པས་གསུངས་ཟེར་ནས་འདུག་སེ་བྱས། བདག་ཡོད་བདག་གིར་ཡོད་ཅེས་པ། འདི་ནི་དམ་པའི་དོན་དུ་ལོག། གང་ཕྱིར་ཡང་དག་ཇི་ལྟ་བ། ཡོངས་སུ་ཤེས་པར་གཉིས་མི་འབྱུང་། ད་འདི་ཚོ་བྱུང་ན་ཞེ་དྲག་ཅིག་གི་ང་དང་ང་ཡི་བར་འཛིན་པ་དེ་རྫུན་པ་ཡིན་པ་སྒྲུབ་པའི་ཚིག་དེ་རེད། ད་རྒྱ་ཆེན་པོ་བཤད་དགོས་རབས་ཅིག་ཡོད་རེད་དེ། ད་ཕལ་ཆེར་ངས་བཤད་ཐུབ་ཀྱི་མ་རེད་ལ། དེ་དུས་ཚོད་མེད་པ་རེད། ཕུང་པོ་ལ་བདག་ཏུ་ཡོད་པར་འཛིན་པ་དང་། ཕུང་སོགས་ཆོས་གཞན་ལ་བདག་གིར་ཡོད་པར་འཛིན་པ། དེ་འདྲ་བ་དེ་དམ་པའི་དོན་དུ། དམ་པའི་དོན་འཕགས་པ་རྣམས་ཀྱིས་གཟིགས་པའི་གཟིགས་ངོ་ལ་ཡ་ག་རེ་ཡོད་རེད་ཟེར་ན། ལོག་པ་དང་འཁྲུལ་པ་དང་རྫུན་པ་རེད་གསུངས་པ་རེད། རྒྱུ་མཚན་ག་རེ་གི་ཕྱིར་ཟེར་ན། གང་གི་ཕྱིར། རྒྱུ་མཚན་དེ་དམ་པའི་དོན་ལ་ཡ་ལོག་པ་ཡིན་པ་དེ་རྒྱུ་མཚན་ག་རེ་གི་ཆེད་དུ་རེད་ཟེར་ན། ཡང་དག་ཇི་ལྟ་བ་ཡོངས་སུ་ཤེས་པས། ཡང་དག་པ་ཟེར་ཡ་དེ་དངོས་པོའི་གནས་ལུགས་ཇི་ལྟ་བ་ཞིག་ཡིན་པ་དེ་བྱས། དངོས་པོའི་གནས་ལུགས་ཇི་ལྟ་བ་ཞིག་མངོན་སུམ་དུ་ཤེས་པ། མངོན་སུམ་དུ་ཡོངས་སུ་ཤེས་པ་དེ་སུས་ཟེར་གྱི་ཡོད་རེད་ཟེར་ན། ཡོངས་སུ་ཤེས་པ་དེ་འཕགས་པའི་མཉམ་བཞག་གི་བློ་དེ་བྱས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འམ་འཕགས་པའི་གང་ཟག་གི་མཉམ་བཞག་གི་བློ་དེ་བྱས། དེ་འདྲ་བའི་འཕགས་པའི་མཉམ་བཞག་གི་བློ་གི་ངོ་ལ་ཡ། ང་དང་ང་ཡི་བ་གཉིས་པོ་དེ་གདོད་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ་མི་འབྱུང་བ་ཡིན་ཙང་། ཡོངས་སུ་ཤེས་པར་གཉིས་མི་འབྱུང་ཟེར། གཉིས་ཡ་དེ་ང་དང་ང་ཡི་བ་གཉིས་པོ་དེ་མི་འབྱུང་བ་ཡིན་ཙང་། དེ་བྱས་དེ་རྫུན་པ་རེད་བྱས་པ་རེད། ལོག་པ་རེད་བྱས་པ་རེད། ད་ཚིག་ཁོ་རང་ཚིག་འདི་མ་ཐེབས་ཆག་བརྒྱབ་ན་དེ་འདྲ་རེད། བདག་ཡོད་བདག་གིར་ཡོད་ཅེས་པ། ཕུང་སོགས་ལ་བརྟེན་པའི་ང་དེ་ཕུང་སོགས་ལ་བརྟེན་པ་ཡིན་པ་མ་ཤེས་པ་བྱས་ནས། ང་ང་སྙམ་པའི་ངར་འཛིན་དམ་པོ་གཅིག་གིས་ང་ཡོད་སྙམ་པའི་བློ་གཅིག་དང་། དེ་འདྲ་བའི་ངར་འཛིན་པའི་བློ་དེས་ངའི་ཕུང་པོ། ངའི་རྣམ་ཤེས། ངའི་མིག་གི་རྣམ་ཤེས། ངའི་རྣ་བའི་རྣམ་ཤེས། ངའི་གཟུགས་ཀྱི་ཕུང་པོ། ངའི་ཚོར་བའི་ཕུང་པོ་ལ་སོགས་པ་དེ་འདྲའི་ཕུང་པོ་ལ་ཡང་བདག་གི་བར་འཛིན་པའི་བློ་དེ་ཡོང་གི་ཡོད་རེད་དེ། དེ་འདྲ་བའི་བློ་དེ་དམ་པའི་དོན་དུ་ལོག་ཤེས་རེད། རྫུན་པ་རེད། འཁྲུལ་ཤེས་རེད་མ་གཏོགས་ཡང་དག་པ་མ་རེད། རྒྱུ་མཚན་གང་གི་ཕྱིར་ན། ཡང་དག་པའི་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་པའི་འཕགས་པའི་མཉམ་བཞག་གི་ཤེས་པ་ལ་ཡང་། ང་དང་ང་ཡི་བ་གཉིས་ཆ་གཟིགས་ཀྱི་ཡོད་མ་རེད། རང་ཚུགས་སུ་གྲུབ་པ་དེ་གཟིགས་ཀྱི་ཡོད་མ་རེད་ཟེར་བ་འདུག་ཟེར། ངར་འཛིན་ལས་བྱུང་ཕུང་པོ་རྣམས། ངར་འཛིན་དེ་ནི་དོན་དུ་རྫུན། གང་གི་ས་བོན་རྫུན་པ་དེ། སྐྱེ་བ་བདེན་པ་ག་ལ་ཤེས། འབྲས་བུ་གང་གི་ས་བོན་རྫུན་པ་དེ་ཡི་འབྲས་བུ་སྐྱེ་བ་བདེན་པ་ག་ལ་ཤེས་ཏེ། མི་སྲིད་པའི་ཕྱིར། རྒྱུ་རྫུན་པ་ལ་འབྲས་བུ་བདེན་པ་སྐྱེ་བའི་ནུས་པ་མེད་པའི་ཕྱིར། ངར་འཛིན་ལས་བྱུང་བའི་ཕུང་པོ་དེ་དག་ཐམས་ཅད། ཐོག་མ་ངར་འཛིན་ལས་བྱུང་བའི་ གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ལ་སོགས་པའི་ཕུང་པོ་ལྔ་པོ་དག་ཐམས་ཅད་དང་། དེ་དག་གི་ཕུང་པོ་དེ་དག་གི་སྐྱེ་བའི་ས་བོན་ངར་འཛིན་གཉིས་ཆ་ལོ། དམ་པའི་དོན་དུ་རྫུན་པར་གྲུབ་པ་རེད་མ་གཏོགས་རང་ཚུགས་སུ་མེད་པ་ཡིན་ཙང་རྫུན་པ་རེད། དམ་པའི་དོན་དུ་བདེན་པར་མ་གྲུབ་པ་བྱས་ནས་རང་ཚུགས་སུ་མེད་པ་བྱས་ནས་རྫུན་པ་རེད། ངར་འཛིན་དེ་རྫུན་པ་ཡིན་ཙང་ངར་འཛིན་དེ་ལས་བྱུང་བའི་ཨ་ནི་ཕུང་པོ་བཤད་དེ། ག་འདྲ་ཟེར་ནས་བདེན་པ་ཡིན་ཐུབ་ཀྱི་རེད། གང་ཡིན་ཞེ་ན་ས་བོན་རྫུན་པ་ལ་འབྲས་བུ་བདེན་པ་སྐྱེ་བའི་ནུས་པ་ཡོད་མ་རེད་པ། འོ་ད་འདུག་སེ། ཕུང་པོ་དེ་ལྟར་མི་བདེན་པ་མཐོང་ནས་ངར་འཛིན་སྤོང་བར་འགྱུར། ངར་འཛིན་པ་དག་སྤངས་ནས་ནི། ཕྱི་ནས་ཕུང་པོ་འབྱུང་མི་འགྱུར། ད་དེ་གི་ངེས་ལེགས་ཀྱི་ཆོས་ཀྱི་སྒྲུབ་བྱེད་གཙོ་བོ་དེ་དེ་རེད། ང་དང་ང་ཡི་བར་འཛིན་ས་གི་ཕུང་པོ་དེ་ལྟོས་ནས་བཏགས་པ་ཙམ་གྱིས་མ་གཏོགས། རང་གི་ངོས་ནས་ཙམ་བདེན་པར་གྲུབ་པ་མེད་པའི་མི་བདེན་པའི་གནས་ཚུལ་དེ་མཐོང་ནས། དེ་འདྲ་བའི་འཇིག་ལྟ་ལ་བརྟེན་པའི་ངར་འཛིན་གྱི་བློ་དེ་སྤོང་འགྲོ་གི་རེད། ངར་འཛིན་སྤངས་པའི་རྗེས་ལ་ཡ། ཉོན་མོངས་པའི་རྩ་བ་ཆོད་པ་ཡིན་ཙང་ལས་བསགས་ཀྱི་མ་རེད། ལས་མི་བསགས་པ་ཡིན་ཙང་ཕྱི་ནས་ཕུང་པོ་གྲུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། འཁོར་བ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤངས་པས་ཐར་པའི་གོ་འཕང་དེ་ཐོབ་ཐུབ་ཡག་ཅིག་རེད། ཐོབ་ནུས་ཡག་ཅིག་རེད། དེ་འདྲ་བའི་ཐར་པ་དེ་ཡོད་རེད་ཟེར། ད་འདིའི་ཤུགས་ཀྱིས་སྒྲུབ་ཡོང་གི་རེད། ངར་འཛིན་པ་དག་སྤངས་ནས་ནི། ཕྱི་ནས་ཕུང་པོ་འབྱུང་མི་འགྱུར། ཕུང་པོ་མི་འབྱུང་བས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས། ཉོན་མོངས་པ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཟད་པར་སྤང་བ་དེ་ཐར་པ་རེད། དེ་ག་འདྲས་ཟེར་རེད་ཅེ་ན། ཇི་ལྟར་མེ་ལོང་བརྟེན་ནས་སུ། རང་བཞིན་གཟུགས་བརྙན་སྣང་མོད་ཀྱི། དེ་ནི་ཡང་དག་ཉིད་མཐོང་ན། ཅུང་ཟད་ཉིད་ཀྱང་ཡོད་མ་ཡིན། མེ་ལོང་ལ་བརྟེན་ནས་གཟུགས་དེ་བཅས་ཏེ། གཟུགས་ནང་བཞིན་བྱས་ནས་རང་བཞིན་གྱི་གཟུགས་བརྙན་དེ་མེ་ལོང་གི་ནང་ལ་ཤར་གྱི་ཡོད་རེད་དེ། དེ་འདྲ་བའི་མེ་ལོང་གི་ནང་དུ་ཤར་བའི་གཟུགས་བརྙན་དེ་ཡང་དག་པ་ཉིད་དུ་ཡོད་རེད་པས། དངོས་གནས་དྲང་གནས་དམ་པའི་དོན་དུ་ཡོད་རེད་པས། མེ་ལོང་གི་ནང་ལ་ཤར་བའི་བྱད་བཞིན་གྱི་གཟུགས་བརྙན་དེ་ཡང་དག་པ་ཉིད་དུ་བྱད་བཞིན་གྱི་ངོ་ལ་གྲུབ་ཡོད་རེད་པས་ཟེར་ན། དེ་འདྲ་བའི་བྱད་བཞིན་ངོ་ལ་གྲུབ་པ་ཅིག་ཅུང་ཟད་ཀྱང་ཡོད་མ་རེད། དཔེ་དེ་དང་མཚུངས་པ། ཕུང་པོ་རྣམས་ལ་བརྟེན་ནས། དེ་བཞིན་ཕུང་པོ་རྣམས་བརྟེན་ནས། ངར་འཛིན་པ་ནི་དམིགས་པར་འགྱུར། རང་གི་བཞིན་གྱི་གཟུགས་བརྙན་བཞིན། ཡང་དག་ཉིད་དུ་དེ་འགའ་མེད། ཕུང་པོ་ལ་བརྟེན་ནས་ངར་འཛིན་པའི་བློ་དེ་ཡང་། གཟུགས་བརྙན་ལ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལ་བྱད་བཞིན་དུ་འཛིན་པ་དང་གཅིག་པ་རེད། དུད་འགྲོ་དང་སྤྲེའུ་ལ་སོགས་པ་དེ་ཚོ་གིས་མེ་ལོང་གི་ནང་ལ་གཟུགས་བརྙན་མཐོང་སོང་ན། དེ་རང་གི་གཟུགས་བརྙན་ཡིན་པ་མ་ཤེས་པ་བྱས། ཁྱི་གཞན་པ་ཞིག་དང་སྤྲེའུ་གཞན་པ་ཞིག་བསྡད་འདུག་བསམ་ནས་དེ་ལ་འཛིན་བསྡད་མཁན་དེ་འདྲ་ཡོང་གི་འདུག་ཨ། བྱིའུ་དེ་ཚོ་གིས་གཟུགས་བརྙན་ལ་བརྟེན་ནས་དེ་འཐབ་བསྡད་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་དང་ང་ཚོས་ཕུང་པོ་ལ་བརྟེན་པའི་གང་ཟག་དེ་ལ། གང་ཟག་ཚུགས་ཐུབ་ཏུ་ཡོད་པར་འཛིན་ཡག་དེ། མེ་ལོང་ནང་དུ་ཤར་བའི་བྱད་བཞིན་གྱི་གཟུགས་བརྙན་ལ་བྱད་བཞིན་ཚུགས་ཐུབ་ཏུ་ཡོད་པར་འཛིན་པ་དང་གཅིག་པ་གཅིག་རྐྱང་རེད། དེ་བཞིན་ཕུང་པོ་རྣམས་བརྟེན་ནས། ངར་འཛིན་པ་ནི་དམིགས་པར་འགྱུར། ཕུང་པོ་ལ་བརྟེན་ནས་ང་སྙམ་པའི་འཛིན་པ་དེ་དམིགས་པ་རེད་དེ། རང་གི་བཞིན་གྱི་གཟུགས་བརྙན། རང་གི་གདོང་གི་གཟུགས་བརྙན། མེ་ལོང་ནང་དུ་ཤར་བ་དེ་ཡང་དག་པ་ཉིད་དུ་མེད་པ་དེ་མ་མཐོང་བ་བྱས་ནས་དེ། གཟུགས་བརྙན་དེ་གདོང་ངོ་མ་ཡིན་ཟེར་ནས་འཛིན་པ་དེ་དང་ཕུང་པོ་དེ་ང་ཡིན་སྙམ་དུ་འཛིན་པ་དེ་གཅིག་པ་རེད་གསུངས་པ་རེད། ཡང་དག་ཉིད་དུ་དེ་འགའ་མེད། ཇི་ལྟར་མེ་ལོང་མ་བརྟེན་པར། རང་བཞིན་གཟུགས་བརྙན་མི་སྣང་ལྟར། ཕུང་པོ་རྣམས་ལ་མ་བརྟེན་པར་ངར་འཛིན་པ་ཡང་དེ་དང་འདྲ། ཕུང་པོ་མེད་པ་ཡིན་ན་ངར་འཛིན་ཡོང་ཡ་ཡོད་མ་རེད། མེ་ལོང་ལ་མ་བརྟེན་པ་ཡིན་ན་གཟུགས་བརྙན་ཤར་ཡ་ཡོད་མ་རེད། གཟུགས་བརྙན་མ་ཤར་བ་ཡིན་ན་གཟུགས་བརྙན་དེ་གཟུགས་སུ་འཛིན་པའི་ལོག་ཤེས་དེ་ཡོང་གི་མ་རེད། ཕུང་པོ་ལ་ཡང་ང་ཡི་རོ་མ་འཛིན་པ་ཡིན་ན་ངར་འཛིན་དེ་ཡང་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ཕུང་པོ་ལ་བརྟེན་ནས་ང་ཡི་འཛིན་པའི་བློ་དེ་བྱུང་བ་རེད། འཕགས་པ་ཀུན་དགའ་བོ་ཡིས་ནི། དེ་ལྟ་བུ་ཡི་དོན་ཐོས་ནས། ཆོས་ལ་མིང་ཐོབ་བདག་ཉིད་ཀྱིས། དགེ་སློང་རྣམས་ལ་འདི་སྐད་སྨྲས། འཕགས་པ་ཀུན་དགའ་བོ། འཕགས་པ་ཀུན་དགའ་བོ་དེ་ལྟ་བུའི་དོན་ཐོས་ནས། ཆོས་ལ་མིང་ཐོབ་པའི་བདག་ཉིད་ཀྱིས། ཆོས་ལ་མིང་ཟེར་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་ཟེར་དུས་སྐབས་ལ་འཕགས་པའི་ལམ་དེ་ལ་གཟིགས་པ་རེད། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ། གཞན་གྱི་དྲིང་ལ་མི་འགྱུར་བ། སྟོན་པའི་བསྟན་པ་ལས་གཞན་གྱིས་མི་བཀྲི་བ། ཐེ་ཚོམ་ལས་བརྒལ་བ། སོམ་ཉི་ལས་བརྒལ་བ་ཟེར་ནས་འདུག་ཨང་། འོ་ད་དེ་བྱས་ཏེ་ཆོས་ལ་ཆོས་ཀྱི་མིག་རྡུལ་དང་བྲལ་བ་ཐོབ་དུས་སྐབས་ལ། བདེན་པ་ལ་བདེན་པ་ཇི་བཞིན་དུ་གཟིགས་ཡོང་དུས་དེ་ལ་ཡང་ཆོས་ལ་ཆོས་ཀྱི་མིག་རྡུལ་དང་བྲལ་བ་ཐོབ་ཟེར་རེད། དཔེར་ན་ཟླ་གཅིག་ཟླ་གཉིས་སྣང་བའི་མིག་ཤེས་ཅིག་ཡོད་པ་ཡིན་ན། ཟླ་གཅིག་ཟླ་གཉིས་སྣང་བའི་མིག་ཤེས་ཡོད་མཁན་གང་ཟག་དེ་མིག་གི་སྐྱོན་སེལ་འགྲོ་དུས་སྐབས་ལ་ཟླ་བ་མངོན་སུམ་དུ་མཐོང་ཡོང་གི་རེད། དེ་ནང་བཞིན། བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་འཛིན་པའི་བློ་ཡོད་མཁན་གང་ཟག་དེ། བདེན་པར་མ་གྲུབ་པ་ལ་བདེན་པར་མ་གྲུབ་པ་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ་ཆོས་རྣམས་ལ་ཆོས་ཀྱི་མིག་ཐོབ་འགྲོ་བ་རེད། བྱས་ཙང་ཆོས་རྣམས་ལ་ཆོས་ཀྱི་མིག་ཐོབ་མཁན་གྱི་འཕགས་པ་ཀུན་དགའ་བོས་དགེ་སློང་རྣམས་ལ་ག་རེ་ཡང་ནས་ཡང་དུ་བཟླས་ཏེ་གསུངས་ཡོད་རེད་ཟེར་བྱས་ན། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་བརྟེན་ནས་སྐྱེ་བ་ཡིན་ཟེར་ནས་དོན་དག་འདི་གསུངས་ཡོད་རེད། འདུག་སེ་མར་སྦྱར་ན་ཡང་འགྲིག་ཡག་ཅིག་རེད། ཡང་མར་སྦྱར་ན་ཡང་ཁྱོད་ལ་མི་ཐུབ་པའི་བདག་ཉིད་ཀྱི་འཕགས་པ་ཀུན་དགའ་བོས། ཕུང་པོ་ལ་མ་བརྟེན་པར་ངར་འཛིན་ཡོད་མ་རེད་ཟེར་ནས་དེ་དགེ་སློང་རྣམས་ལ་ཡང་ནས་ཡང་དུ་བཟླས་ཏེ་གསུངས་པ་རེད་ཟེར་ནས་ཡར་སྦྱར་ན་ཡང་འགྲིག་ཡག་རེད་ཅིག་རེད། ད་དེ་རྒྱ་འགྲེལ་གྱི་ནང་ལ་ཞེ་དྲག་གསལ་པོ་ཞིག་མི་འདུག་དེ་ཡིན་ཙང་ངས་ཡར་སྦྱར་ན་འགྲིག་པ་མར་སྦྱར་ན་འགྲིག་པ་རེད་ཅེས་མཐོང་བསྡད་ཀྱི་འདུག་དེ་ང་རའི་བཤད་སྟངས་ཅིག་རེད། ད་ལྟ་འགྲེལ་པ་ནས་བཤད་ཀྱི་ཡོད་མ་རེད། ད་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་ཀྱང་ནི་སྐྱེ་བ་ཡིན་ཟེར་ཡ་དེ། རིན་ཆེན་ཕྲེང་བའི་ལུང་གཞུང་ག་ས་ག་ལ་དྲངས་ཡོད་པ་ཅིག་གི་ལུང་གལ་ཆེ་ཤོས་ཅིག་རེད། གལ་སྲིད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་ཡ་གི་ཚིག་འདིའི་དོན་དག་དེ་ཡག་པོ་ཅིག་ཤེས་པ་ཡིན་ན། དེ་ནི་རིན་ཆེན་ཕྲེང་བ་ཧ་ལམ་མགོ་གཞུག་བར་གསུམ་ཆ་ཚང་ཤེས་པ་དང་གཅིག་པ་རེ་ཆགས་ཀྱི་ཡོད་རེད། རིན་ཆེན་ཕྲེང་བའི་སློབ་སྦྱོང་གི་གཞི་རྩ་ལྟེ་བ་ར་བ་དེ་འདིར་བསྡད་ཡོད་རེད། འདིས་ག་རེ་བསྟན་གྱི་ཡོད་རེད་ཟེར་བྱས་ན། ཆོས་ཀྱི་བདག་འཛིན་དེ་འཁོར་བའི་རྩ་བ་ཡིན་པ་བསྟན་གྱི་ཡོད་རེད། ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་ཡིན་པ་བསྟན་ཡོང་དུས་སྐབས་ལ། ཉན་རང་དགྲ་བཅོམ་ཐོབ་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་པ་བསྟན་གྱི་ཡོད་རེད། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། དེ་འདྲ་བའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རང་རྒྱུད་པ་མན་ཆད་ཀྱིས་ཤེས་ཀྱི་ཡོད་མ་རེད། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་རང་རྒྱུད་པ་མན་ཆད་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གང་ཟག་གི་བདག་མེད་ལ་གང་ཟག་བདག་ཏུ་འཛིན་པའི་བློ་དེ་འཁོར་བའི་རྩ་བ་དང་། དེ་སྤངས་པ་ལ་བརྟེན་ནས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་མ་གཏོགས། ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་མེད་རྟོགས་དགོས་པ་དེ་ཤེས་ཀྱི་ཡོད་མ་རེད། ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་མེད་རྟོགས་དགོས་པ་དེ་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་ཉན་ཐོས་ཀྱི་གཞུང་ནས་ཆོས་ཀྱི་བདག་མེད་བསྟན་པ་དེ་སྒྲུབ་ཐུབ་ཀྱི་མ་རེད། གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་བསྟན་པ་དེ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་ཙང་། ཐལ་འགྱུར་བའི་ཁྱད་ཆོས་ཆེན་པོ་བརྒྱད་ཀྱི་ནང་ནས་ཁྱད་ཆོས་གལ་ཆེ་ཤོས་ཅིག་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་པ་ཟེར་ཡ་ཅིག་ཡོད་རེད། བྱས་ཙང་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་པའི་གནས་སྟངས་དེ། རྒྱུ་མཚན་ག་རེའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད་ཟེར་ན། དེ་སྒྲུབ་ས་ཀྱི་རྒྱུ་མཚན་རྩ་བ་དེ། ཕུང་པོ་ལ་བདག་ཏུ་འཛིན་པའི་ཆོས་ཀྱི་བདག་འཛིན་དེ་ཇི་སྲིད་ཀྱི་ཡོད་པ་དེ་སྲིད་དུ། ངར་འཛིན་དེ་ཡང་ཡོང་གི་རེད། བདག་གི་བ་འཛིན་པའི། བདག་གི་བ་འཛིན་པའི་བློ་ཇི་སྲིད་ཡོད་པ་དེ་སྲིད་དུ་བདག་འཛིན་དེ་ཡང་ཡོང་གི་རེད། བདག་འཛིན་ཡོད་པ་ཡིན་ན། དེ་འདྲ་བའི་བདག་འཛིན་དེ་འཁོར་བའི་རྩ་བ་བྱས་ནས། གཉིས་པ་འདུ་བྱེད་ཀྱི་ལས་བསགས་ཡོང་གི་རེད། ཡང་ལས་དེ་ཟེར་དུས་སྐབས་ལ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་གྱི་ཐོག་མའི་མ་རིག་པ་དེ་ཆོས་ཀྱི་བདག་འཛིན་དེ་ཆགས་ཀྱི་རེད་གསུངས་པ་རེད། འཁོར་བ་འཇུག་ལྡོག་གི་རིམ་པ་ཆ་ཚང་ཅིག་རགས་པ་ཙམ་གྱི་གོ་བ་ཆགས་མེད་ན་ཨ་ནི་ཞེ་དྲག་ཞེ་དྲག་ཅིག་མགོ་ཚོས་ཡ་ཟེར་གྱི་ཡོད་མ་རེད། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བར་འཇུག་པའི་རིམ་པ་དང་ལྡོག་པའི་རིམ་པ་རགས་པ་ཙམ་གྱིས་ཤེས་པ་ཡིན་ན། ཡན་ལག་12ཀྱི་དང་པོ་མ་རིག་པ་ཟེར་ཡ་ཅིག་ཡོད་རེད་པ། དེ་ལ་ཡང་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡང་ལབ་ཀྱི་རེད། དེ་འདྲ་བའི་འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་ངོས་ཟིན་སྟངས་མི་འདྲ་བ་སྣ་ཚོགས་ཤིག་ཡོད་རེད། དེའི་ནང་ནས་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ཡང་ཆོས་ཀྱི་བདག་འཛིན་རང་ཨ་ནི་འཁོར་བའི་རྩ་བ་ལ་འདོད་པ་རེད། བྱས་ཙང་དེ་འདོད་པ་ཡིན་ཙང་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་པ་དང་། ཆོས་ཀྱི་བདག་མེད་མ་རྟོགས་ན་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་མེད་པ། ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་པ། དེ་འདྲ་ཡིན་ཙང་ཐེག་པ་དམན་པའི་གཞུང་ལུགས་ནས་ཀྱང་ཆོས་ཀྱི་བདག་མེད་དེ་སྟོང་ཉིད་བསྟན་ཡོད་པ་འདུག་ཟེར་ནས་སྒྲུབ་དགོས་རེད། འདུག་བཤད་ཀྱི་ཡོད་རེད། དེའི་རྩ་བ་ཤེས་རབ་དང་། དེ་མ་ཡིན་པའི་ཀླུ་སྒྲུབ་ཀྱི་གཞུང་གཞན་དག་གི་ནང་ནས། ཆོས་ཀྱི་བདག་འཛིན་དེ་འཁོར་བའི་རྩ་བ་ཡིན་པ་ད་ལྟ་འདིའི་ཚིགས་བཅད་འདིས་བཤད་པ་ནང་བཞིན་གསལ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་གསལ་ཤོས་དེ་འདྲ་ཡོད་རེད། དེ་ཡིན་ཙང་། གཞུང་ལུགས་ག་པ་ལ་བལྟས་པ་ཡིན་ནའི་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་སྒྲུབ་ཡག་གི་ཆེད་དུ་རིན་ཆེན་ཕྲེང་བའི་ལུང་འདི་ག་ས་ག་ལ་དྲངས་ཡོད་པ་ཅིག་རེད། དེ་ཡིན་ཙང་འདི་ལུང་འདི་གལ་ཆེན་པོ་ཞེ་དྲག་རེད། འཕགས་པ་ཀུན་དགའ་བོ་ཡིས་ནི་དེ་ལྟ་བུའི་དོན་ཐོས་ནས། ཀུན་དགའ་བོ་དེ་ཉན་ཐོས་རེད། དེ་ཡིན་ཙང་ཉན་ཐོས་ཀྱིས་དེ་ལྟ་བུའི་དོན་ཐོས་ནས་ཨ་ནི་འདི་ཡིས་སྒྲོག་པ་རེད་ཟེར་ནས་འདུག་མ་གསུངས་པ་ཡིན་ན་ཡང་ཉན་ཐོས་ཐེག་པ་ལ་ཡང་ཉན་ཐོས་ཀྱི་གཞུང་ལ་ཉན་ཐོས་ཀྱི་ཉན་ཐོས་ཐེག་པའི་འདོད་ཡག་གི་བཀའ་གི་ནང་ལ་ཆོས་ཀྱི་བདག་མེད་བསྟན་པ་དེ་གསལ་པོ་བྱས་ནས་བཤད་ཡོང་བ་རེད། ལས་ཡོད་ན་སྐྱེ་བ་ཡང་ཡོང་གི་རེད་ཟེར་ནས་དེ་ནས་ཡན་ལག་12ཀྱི་རྟེན་འབྲེལ་ཡོངས་སུ་རྫོགས་པ་དེ་ཡོང་གི་རེད་ཟེར་ནས་གསུང་གི་རེད། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་འཁོར་ལོ་མགལ་མེ་ཡི། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི། རྒྱུ་ཅན་འདི་ནི་འཁོར་བར་འགྱུར་ཟེར་ནས། འོ་ད་དེ་རེད། ཉོན་མོངས་པ་དང་། ལས་དང་། སྐྱེ་བའི་ཀུན་ནས་ཉོན་མོངས་པའི་རྟེན་འབྲེལ་གྱི་ལམ་གསུམ་པོ་དེ། ཉོན་མོངས་བྱས་ལས་བྱས། དེ་ནས་དེའི་འབྲས་བུ་བྱས། རྟེན་འབྲེལ་ཡན་ལག་12ཚུར་བསྡུས་ན། དེ་གསུམ་དུ་འདུ་འགྲོ་བ་རེད་བ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་གསུམ་པ་ལས་ཡིན་ཏེ། ལྷག་མ་བདུན་ནི་སྡུག་བསྔལ་ལོ། ལྷག་མ་བདུན་ནི། དེ་ནས་ཀུན་ནས་ཉོན་མོངས་པའི་སྐྱེ་བའི་ཀུན་ནས་ཉོན་མོངས་པའི་རྟེན་འབྲེལ་ཟེར་ནས་ལབ་ཤེས་ན་འགྲིག་གི་རེད། བྱས་ཙང་ལམ་གསུམ་ཐོག་མཐའ་དབུས་མེད་པ་ཞེས་པའི་ལམ་གསུམ་པོ་དེ། ཉོན་མོངས་པའི་ལམ་དང་། ལས་ཀྱི་ལམ་དང་། སྐྱེ་བའི་ལམ་འདུག་ཟེར་ནས་ལབ་ན་འགྲིག་གི་རེད། བྱས་ཙང་དེ་ལ་ཡང་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐོག་མ་དང་ཐ་མ་མེད་པ་དབུས་མེད་པ་ཡིན་ཙང་། ཐོག་མ་ཐ་མ་མེད་ན་དབུས་ཡོང་སྟངས་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ། གཅིག་གི་ནང་གཅིག་གི་ནང་ལ་འཁོར་བསྡད་ཡག་གི་འཁོར་བའི་གི་དཀྱིལ་འཁོར་དེ། སྤོས་ར་བ་དེ་འདྲས་དང་། ཤིང་ཚིག་དུམ་ར་བ་དེ་འདྲས་འདུག་མགྱོགས་པོ་བསྐོར་བསྡད་དུས་སྐབས་ལ། འགལ་དམིགས་ཀྱི་འཁོར་ལོ་ཟེར་ནས་སྒོར་སྒོར་ཞིག་མཐོང་གི་འདུག་ག་ང་ཚོ་མིག་གིས་མཐོང་ཚུལ་ལ་སྒོར་སྒོར་ཞིག་མཐོང་བསྡད་པ་རེད་མ་གཏོགས། དེ་ཡོད་ཡག་དེ་ཁོ་གཅིག་ལ་མ་གཏོགས་ཡོད་མ་རེད། སྤོས་ཀྱི་སྤར་ནས་མགྱོགས་པོ་འདི་འདྲས་སུ་བསྐོར་དང་། དེ་སྤོས་ཀྱི་འབར་བསྡད་པའི་མེ་དེ་གིས་དམར་པོ་དེ་རི་མོ་ནང་བཞིན་འཁོར་ལོ་ནང་བཞིན་ཅིག་འདུག་འཁོར་བསྡད་པ་ཅིག་དེ་ལ་ཡང་འགལ་དམིགས་འཁོར་ལོ་ཟེར་གི་རེད། སྤྱིར་བཏང་འགལ་དམིགས་ཞེས་པ་དེ་ཐབ་ཀྱི་ནང་ལ་སྲེག་ནས་ཕྱེད་ཀ་ཚིག་ཕྱེད་ཀ་མ་ཚིག་པའི་ཤིང་གཅིག་ལ་ཡང་འགལ་དམིགས་ཟེར་གི་རེད། དེ་འདྲ་བ་དེ་འཁོར་ལོ་བསྐོར་བའི་སྐབས་ལ་ཡང་འགལ་དམིགས་འཁོར་ལོ་ལྟ་བུ་ཟེར་ནས་འདུག་སེ་རེད། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི་རྒྱུ་ཅན། ཕན་ཚུན་གྱི་རྒྱུ་ཅན་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུས་སྐབས་ལ། རྒྱུ་ཡི་རྟེན་འབྲེལ་གཅིག་གི་སྐབས་ལ། འབྲས་བུ་རྟེན་འབྲེལ་མང་པོ་འགྲུབ་ཡག་གི་རྒྱུ་བསགས་འགྲོ་ཡག་དང་། འབྲས་བུ་རྟེན་འབྲེལ་རེ་རེའི་སྐབས་ལ་ཡ། རྒྱུ་ཡི་རྟེན་འབྲེལ་དཔེ་ཆ་ཚང་མང་པོ་བསགས་འགྲོ་ཡག་འདུག་ཟེར་དུས་སྐབས་ལ། ཨ་ནི་དཔེ་ཞེ་པོ་ཅིག་གཅིག་གཅིག་ལ་ཕར་བརྒྱུད་ནས་འཁོར་བའི་མཐའ་མ་ར་བ་རྩ་ནས་མཐོང་ཡག་མེད་པ་ཅིག་ཆགས་ཡག་ཡོད་རེད་པ། དཔེར་ན་ཆ་བཞག་ན་ད་ལྟའི་གནས་སྐབས་འདི་ལ། རང་གི་སྐྱེ་བ་སྔ་མའི་ལས་ཀྱིས་འཕངས་པའི་མི་ཚེ་གཅིག་གི་ནང་ལ། ཡན་ལག་12ཀྱི་ཆ་ཤས་སུ་གྱུར་པའི་ལས་གཅིག་གི་འབྲས་བུ་དེ་རེད། གཉིས་པ་འདུ་བྱེད་ཀྱི་ལས་གཅིག་གི་འབྲས་བུ་ལ་ཡ་ད་འདི་ང་ཚོ་མི་ཚེ་ཆ་ཚང་དེ་ཡོད་རེད། འདི་མི་ཚེ་ཆ་ཚང་རིང་ལ་ཡ། དེ་འདྲས་ཀྱི་མི་ཚེ་ཆ་ཚང་འཕེན་ཐུབ་མཁན་གྱི་ལས་ག་ཚོད་བསགས་དགོས་རེད། ཉི་མ་རེ་རེ་བཞིན་དུ་བརྒྱ་ཕྲག་མང་པོ་བསགས་ཀྱི་ཡོད་རེད། སྡིག་པ་གཅིག་གིས་སྐྱེ་བ་500ལ་སོགས་པ་འཕེན་ཐུབ་པའི་དེ་འདྲའི་ལས་བསགས་ཐུབ་ཡ་ཡོད་རེད་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཨ་ནི་ཁོ། འབྲས་བུའི་རྟེན་འབྲེལ་གཅིག་གི་གནས་སྐབས་ལ་ཡ། རྒྱུ་ཡི་རྟེན་འབྲེལ་གྲངས་ཀྱིས་མི་ཆོད་པ་ཅིག་བསགས་འགྲོ་བ་ཡིན་ཙང་། འོ་འདུག་སེ་བྱས་ནས་ཨ་ནི་ཕན་ཚུན་གཅིག་གི་གཅིག་ཕན་ཚུན་གྱི་རྒྱུ་ཅན་འདི་ཨ་ནི་ཞེ་པོ་ཅིག་འཁོར་འགྲོ་ཡ་གི་གནས་སྟངས་དེ་རེད། དེ་འདྲ་བའི་ཕན་ཚུན་གྱི་རྒྱུ་ཅན་འདི། རྒྱུ་ཅན་འདི་ནི་འཁོར་བར་འགྱུར་ཟེར་ནས་འཁོར་བར་འཇུག་པའི་རིམ་པ་དེ་གསུངས་པ་རེད། དེ་ནི། རང་བཞིན་གཉིས་ཀ་དང་། ད་འདི་ནང་ལ། རང་བཞིན་གཉིས་ཀ་དེ་ཤ་དེ་ནི་རང་གཞན་གཉིས་ཀ་དེ་ཡིན་དགོས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་རང་གཞན་གཉིས་ཀ་དང་འགྲེལ་པ་ནང་ལ་རང་གཞན་གཉིས་ཀ་འདུག་པ། དེ་ཕལ་ཆེར་རྩ་བ་ནང་ལ་དེ་ནི་རང་བཞིན་གཉིས་ཀ་དང་ཟེར་ཡ་དེ། སློབ་དཔོན་དོན་གྲུབ་ཀྱི་ལུགས་ལ་བྲིས་པ་དེ་མ་དག་པ་རེད། སྤྱི་བོ་ནང་ལ་རང་གཞན་གཉིས་ཀ་དང་ཟེར་ཏེ་བྲིས་ཤག་དེ་ནི་རང་གཞན་གཉིས་ཀ་དང་དུས་གསུམ་ཉིད་དུའང་མ་ཐོབ་ཕྱིར། ད་དེ་འཁོར་བ་ལས་ལྡོག་པའི་རིམ་པ་དེ་རེད། འགལ་དམིགས་འཁོར་ལོ་བཞིན་དུ་འཁོར་བ་ལ་འདུག་འཁོར་འགྲོ་ཡ་དེ། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་དམིགས་ཡིན་ཟེར་ནས་འདུག་འཁོར་སྟངས་དེ་ཚུར་ག་འདྲས་སེ་ལྡོག་གི་རེད་ཟེར་ན། རང་གཞན་གཉིས་ཀ་དང་། དུས་གསུམ་ཉིད་དུའང་མ་ཐོབ་ཕྱིར། དེའི་རྒྱུ་མཚན་དེ་ལ་བརྟེན་ནས་ངར་འཛིན་པ་ནི་ཟད་པར་འགྱུར། དེ་ནས་ལས་དང་སྐྱེ་བ་ཡང་ཟད་པར་འགྱུར་བ་ཡིན་ཅེས་པ་རེད། དེ་འདྲ་བའི་ཐོག་མཐའ་དབུས་མེད་པའི་ལམ་གསུམ་པོ་གི་རྟེན་ཅིང་འབྲེལ་པར་འབྱུང་བ་དེ་རང་དང་གཞན་དང་གཉིས་ཀ་དང་རང་གཞན་གཉིས་ཀ་དང་། ལས་བྱེད་པ་པོ་དང་ལས་བྱེད་ཡུལ་གཉིས་ཀ་དང་། འདས་པ་དང་མ་འོངས་པ་དང་ད་ལྟ་བའི་དུས་གསུམ་ཀ་ཉིད་དུ་ཡང་རང་བཞིན་གྱིས་གྲུབ་ནས་སྐྱེས་པ་རེད་པས་ཟེར་ན། དེ་རང་བཞིན་གྱིས་གྲུབ་ནས་སྐྱེས་ཡོད་མ་རེད། རང་བཞིན་གྱིས་སྐྱེ་བ་མེད་པའི་དོན་དེ་རྟོགས་ནས་ཁོང་དུ་ཆུད་པར་བྱས་པ་ཡིན་ན། ཨ་ནི་འཇིག་ལྟས་བསྡུས་པའི་ངར་འཛིན་དེ་ཟད་འགྲོ་གི་རེད། ང་ཚོས་རང་བཞིན་ལྟ་བུར་མཐོང་བསྡད་པ་དེ་རང་བཞིན་གྱིས། དུས་གསུམ་ཉིད་དུའང་རང་བཞིན་གྱིས་མ་ཐོབ་པ་དེ་རྟོགས་པ་ཡིན་ན། དེ་ལ་བརྟེན་ནས་ངར་འཛིན་ཟད་འགྲོ་བ་རེད། ངར་འཛིན་ཟད་སོང་བ་ཡིན་ན་ལས་ཟད་འགྲོ་གི་རེད། ལས་ཟད་འགྲོ་བ་ཡིན་ན་སྐྱེ་བ་ཟད་འགྲོ་བ་རེད། དེ་ལྟར་རྒྱུ་འབྲས་སྐྱེ་བ་དང་དེ་དག་ཟད་པ་ཉིད་མཐོང་ནས། ཡང་དག་ཉིད་དུ་འཇིག་རྟེན་ལ། ཡོད་མེད་ཉིད་དུ་མི་སེམས་སོ། འོ་དེ་འདྲས་ཀྱི་འཁོར་བའི་རྒྱུ་འབྲས་ཀྱི་སྐྱེ་བ་དང་། རྒྱུ་འབྲས་དེ་དག་འཁོར་བའི་རྒྱུ་འབྲས་སྐྱེ་བ་དང་། རྒྱུ་འབྲས་དེ་དག་ཟད་པ་ཉིད་མཐོང་ནས་དངོས་པོ་དེ་ཁོ་ན་ཉིད་ཁོང་དུ་ཆུད་ཡོང་དུས་སྐབས་ལ་འཇིག་རྟེན་ལ། ཡང་དག་པར་གྲུབ་པ་ཉིད་དུ་ཡོད་པ་དང་། དེ་ནས་ཅུང་ཟད་ཀྱང་མེད་པ་ཉིད་དུ་མི་སེམས་སོ། བྱས་ཙང་ད་དེ། དེ་འདྲས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བའི། དེ་ལྟ་བུ། རང་བཞིན་གྱིས་མི་སྐྱེ་ཞིང་ཐ་སྙད་དུ་སྐྱེ་བའི་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་དེ་མཐོང་ཡོང་དུས་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་ན། དེ་འདྲས་ཀྱི་རྒྱུ་འབྲས་ཀྱི་སྐྱེ་བ་དང་། ཟད་པ་དེ་བཅས་དེ་མཐོང་ཡོང་དུས་སྐབས་ལ། ཡང་དག་ཉིད་དུ་འཇིག་རྟེན་ལ། ཡོད་མེད་ཉིད་དུ་མི་སེམས་སོ། དོན་དམ་པར་འཇིག་རྟེན་འདི་ཡོད་པ་ཡང་མ་ཡིན། ཡང་དོན་དམ་པར་འཇིག་རྟེན་འདི་ཐ་སྙད་དུ་མེད་པ་ཡང་མ་ཡིན། ཡང་ན་འཇིག་རྟེན་འདི་ཐ་སྙད་དུ་མེད་པ་ཡང་མ་ཡིན། དེ་འདྲའི་གི་ཡོད་པ་དང་མེད་པའི་མཐའ་གཉིས་ཀ་ལས་གྲོལ་བའི་དབུ་མའི་ལམ་དེ་ཨ་ནི་གཞི་ནས་རྙེད་ཐུབ་ཀྱི་རེད་ཅེས་པ་རེད། སྡུག་བསྔལ་ཐམས་ཅད་ཟད་པ་ཡི། ཆོས་འདི་ཐོས་ནས་རྟོག་མེད་པ། མི་འཇིགས་གནས་ལ་སྡང་བ་དག། ཡོངས་སུ་མི་ཤེས་ཕྱིར་སྐྲག་གོ། ད་དེ་འདྲ་བའི་སྡུག་བསྔལ་གྱི་གནས་ལ་སྡང་བ་བྱས་ཏེ། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྣམ་རྟོག་མེད་པའི་མི་འཇིགས་པའི་གནས་དེ་ལ་མ་ཤེས་པ་ཡིན་ཙང་། མི་འཇིགས་པའི་གནས་དེ་མི་ཤེས་པ་ཡིན་ཙང་སྐྲག་པ་རེད། མྱ་ངན་འདས་ལ་འདི་དག་ཀུན། མེད་པར་འགྱུར་ན་ཆོས་མི་འཇིགས། མྱ་ངན་ལས་འདས་པའི་འདི་དེ་མེད་པར་ཤེས་པ་ལ་ཆོས་ནི་ཅི་སྟེ་འཇིགས་པར་བྱེད་ཅེས་ནས། འོ་དེ་འཇིགས་པ་སྤོང་བ་དེ་དེ་ཡན་ཆད་ཀྱི་ཕལ་ཆེར། འཁོར་བའི་རྩ་བ་ལ་འཁོར་བའི་རྩ་བ་དང་། དེ་ཕྱི་རོལ་པ་ལ་ཁྱད་ཞུགས་ཚུལ། དེ་འདྲའི་དོན་གསལ་བ་ལ་སྐྲག་པར་མི་འོས་པ། འོ་ད་དེ་བཅས་དེ་རེད། ཆོས་ནི་ཅི་སྟེ་འཇིགས་པར་བྱེད། འོ་ད་དེ་བཞག་བཞག་ན་འགྲིག་གི་མི་འདྲ། མཐུན་པ་ན།